Abstract ཟེར་དེ། ཨ་ནི་དེ་རིང་ང་ཚོ་ངོ་སྤྲོད་ཅིག་བྱས་ན་དྲན་སོང་། ད་དེ་རིང་ང་ཚོ་དུས་ཚོད་མེད་པ་ཡིན་ཙང་སྒྲུབ་ཚིག་དང་དགག་ཚིག་དང་དྲི་ཚིག་གསུམ་ཆ་ནས་བརྗོད་པ་ག་འདྲ་བྲིས་དགོས་ཡོད་མེད། ཨ་ནི་དེ་རྣམ་པ་ཚོ་ལ་ངོ་སྤྲོད་ཅིག་བྱས་ན་དྲན་སོང་། སྤྱིར་བཏང་ད་འདི་ཡང་ཨ་ནི་ག་རེ་ཟེར་དགོས་རེད། ཧ་ཅང་གི་ནམ་རྒྱུན་བེད་སྤྱོད་ཞེ་པོ་བཏང་བསྡད་དེ་འདྲ་ཞིག་རེད། དེ་འདྲ་དུས་ཙམ་པ་འདིའི་ཚིག་གྲུབ་བྲིས་སྟངས་དེ་རྣམ་པ་ཚོ་ཨ་ནི་ཐུགས་སྣང་གནང་རོགས་གནང་འོ་འདུག་ཞུ་ཡ་ཡིན། དེ་བྱེད་དུས་ཙམ་པ་ད་ང་ཚོ་ཡང་དུས་གསུམ་གྱི་རྣམ་གཞག་ཚུར་སླེབས་ཚར་རེད་དོ། ཨོ་ཁེ། ཨ་ནི་ཁ་སང་སྔོན་མ་ཞུས་པ་ནང་བཞིན་ད་ང་ཚོ་དུས་གསུམ་དེ་ལ་ཨ་ནི་བྱ་ཡུལ་གཙོ་བོ་བསྟན་པའི་ཨ་ནི་དུས་གསུམ་དང་བྱེད་པ་གཙོ་བོ་བསྟན་པའི་དུས་གསུམ་ཟེར་ནས་ཨ་ནི་དབྱིན་ཇིའི་ནང་གཉིས་བཤད་དགོས་རེད་ཟེར་བ། ཨ་ནི་བྱེད་པ་གཙོ་བོ་བསྟན་པའི་དུས་གསུམ་གྱི་རྣམ་གཞག་དེ་ང་ཚོ་སྦྱངས་ཟིན་པ་རེད། བྱ་ཡུལ་གཙོ་བོ་བསྟན་པའི་དུས་གསུམ་གྱི་རྣམ་གཞག་དེ་ད་ལྟ་ང་ཚོ་ཁྱོན་ནས་སྦྱངས་ཡོད་མ་རེད། རྐང་གཅིག་ཡང་སྦྱངས་ཡོད་མ་རེད། སྤྱིར་བཏང་འདི་ཡི་གེ་བྲིས་དུས་དང་ཨ་ནི་ཏོག་ཙམ་དབྱིན་ཇི་ཏོག་ཙམ་ཡག་པོ་འདྲ་བོ་ཆགས་ནས་ང་ཚོ་གི་ད་བྱ་ཡུལ་གཙོ་བོ་བསྟན་པའི་དུས་གསུམ་གྱི་རྣམ་གཞག་དེ་མང་པོ་ཞིག་བེད་སྤྱོད་བཏང་གི་རེད། དམིགས་བསལ་གྱི་ཨ་ནི་ང་ཚོ་རྩོམ་ཤོག་དེ་འདྲ་བྲིས་རོགས་དང་ཚན་རིག་གི་རྩོམ་ཤོག་དེ་ཚོ་དང་དེ་ཚོ་སྐོར་ལ་དཔེ་མང་པོ་བྲིས་འདུག་ཡིན་ན་ལས་ད་གཙོ་བོ་དེ་ང་ཚོ་ད་གཙོ་བོ་དེ་ང་ཚོ་ད་ལྟ་དམིགས་ཡུལ་དེ་ག་རེ་ཟེར་ན་ཚིག་གྲུབ་ཡག་པོ་བྲིས་ཐུབ་ཡ་དང་སོ་སོ་སྐད་དེ་ཚོ་ཅིག་རང་མགོ་ཐོན་པ་ཅིག་རྒྱབ་ཐུབ་ཡ་གི་ཅིག་ཐབས་ཤེས་ཀྱི་ཆེད་དུ་ཡིན་ཙང་བྱེད་པ་གཙོ་བོ་བསྟན་པའི་ཨ་ནི་དུས་གསུམ་གྱི་རྣམ་གཞག་དེ་ཡག་པོ་ཤེས་སོང་ན་འགྲིག་བསྡད་ཡོད་རེད་བསམ་གྱི་འདུག་དེ་འདྲ་དུས་ཙམ་པ་ལ་ཁ་སང་སྔོན་མ་ཞུས་པ་ནང་བཞིན་ང་ཚོ་དུས་གསུམ་དེ་ལ་ཨ་ནི་གསུམ་བྱས་ང་ཚོ་བོད་པའི་ནང་བོད་ཡིག་ནང་ཡོད་པ་གཅིག་པ་དུས་འདས་པ་དུས་ད་ལྟ་བ་དུས་མ་འོངས་པ་གསུམ་བྱས་རེད་བ། ཨ་ནི་ང་ཚོ་དུས་ད་ལྟ་བ་ལ་ཁ་སང་མ་ངེས་པའི་དུས་ད་ལྟ་བ་དང་བྱེད་བཞིན་པའི་དུས་ད་ལྟ་བ་འདི་གཉིས་སྦྱངས་པ་རེད་རེད་བ། འདི་གཉིས་དེ་ང་ཚོ་ཉི་མ་གཉིས་གཉིས་བྱས་ནས་ཉི་མ་བཞི་སྦྱངས་པ་རེད། དེའི་རྗེས་ལ་ཨ་ནི་ང་ཚོ་དུས་འདས་པ་ལ་ཨ་ནི་མ་ངེས་པའི་དུས་འདས་པ་དང་བྱེད་བཞིན་པའི་དུས་འདས་པ་ཟེར་ནས་གཉིས་དེ་ཡང་ཉི་མ་གཉིས་གཉིས་བྱས་ནས་དེ་ཚོ་ལ་ཉི་མ་བརྒྱད་སྦྱངས་པ་རེད། དེའི་རྗེས་ལ་ང་ཚོ་མ་འོངས་པ་ལ་མ་ངེས་པའི་མ་འོངས་པ་དང་བྱེད་བཞིན་པའི་མ་འོངས་པ་ཟེར་ནས་རེད་བ། ཨ་ནི་འདི་ཚོ་ལ་ཉི་མ་བཞི་བཞི་བྱས་ནས་ང་ཚོ་ཁྱོན་བསྡོམས་པའི་ཉི་མ་12ཟེར་ང་ཚོ་དུས་གསུམ་རྣམ་གཞག་སྐོར་དུས་ཚོད་བཏང་པ་རེད། ཨ་ནི་རྣམ་པ་ཚོ་འདི་ཚོ་ངས་ཡང་སེ་ཡང་སེ་སྟོན་འདུག་ག་ག་རེ་ཟེར་རྣམ་པ་ཚོ་གི་ཡང་གུ་གལ་ནང་ལ་དང་མ་རེད་ད་ཡུ་ཊུབ་ནང་ལ་འཚོལ་ད་རེད་བ། གུ་གལ་དང་ཡུ་ཊུབ་ནང་འཚོལ། ཨ་ནི་past indefinite ཟེར་ད་present indefinite, future indefinite ཟེར་བ། ཡང་past continuous, present continuous, future continuous སོ་སོ་ག་གི་སྦྱང་སྙིང་འདོད་ན་འདི་འཚོལ་ད་ཨ་ནི་བསླབ་མཁན་ཨ་ནི་བརྙན་ཐུང་དཔེ་མི་སྲིད་ཡག་པོ་དེ་འདྲ་ཡོད་རེད། ཨ་ནི་དེ་ཚོ་ལ་རྣམ་པ་ཚོ་གཟིགས་རོགས་བྱེད་རོགས་དེ་ཞུ་ཡ་ཡིན། ད་དེ་རིང་ང་ཚོ་ག་རེ་ཅིག་སྦྱང་གི་རེད་ཟེར་ན་འདི་ག་རེ་འདི་སྦྱང་གི་རེད། གྲུ་གཟིངས་ད་ལྟ་བ་ཟེར་ཏེ་ད་དེ་རིང་ང་ཚོ་སྦྱང་གི་རེད། ད་དེ་རིང་སྦྱང་གི་རེད་ཟེར་ན་དེ་རིང་ངས་ཚང་མ་འདུག་སེ་མ་ཅིག་མགྱོགས་པོ་མགྱོགས་པོ་ལབ་གི་ཡིན། དེ་རྣམ་པ་ཚོ་གི་ཡང་དེ་འདྲས་ཅིག་རེད་ཤག་བསམ་ས་ཅིག་ཐུགས་ལ་ཅིག་བཞག་རོགས་གནང་ཞུ་ཡ་གཅིག་དང་། ཨ་ནི་དེ་འདྲས་ཅིག་སོ་སོ་ཅིག་གོ་བ་འདྲ་བོ་ཏོག་ཙམ་ཅིག་རག་སོང་ན་ཨ་ནི་ཡུ་ཊུབ་ཐོག་ནང་ལ་ཨ་ནི་བེད་སྤྱོད་བཏང་ཅིག་འདུག་སེ་བརྩིས་ནས་ན་རོགས་ཨ་ནི་སོ་སོ་ཨ་ནི་གང་ཐུབ་ཐུབ་སྦྱང་རོགས་གནང་ཞུ་ཡ་ཡིན། ད་ང་ཚོ་དུས་ད་ལྟ་བ་ལ་ཉི་མ་གསུམ་སྦྱང་འགྲོ་གི་ཡོད་རེད། ཨ་ནི་དེའི་རྗེས་ལ་དུས་ད་ལྟ་བ་ལ་གཅིག་ལྷག་ཡོད་རེད། ཨ་ནི་འཕྲོ་ལ་བྱེད་བཞིན་པའི་ད་ལྟ་བ་ཟེར་དེ་ལ་present perfect continuous ར། ཨ་ནི་འདས་པ་གཉིས་དང་མ་འོངས་པ་གཉིས་དེ་རྣམ་པ་ཚོ་སྦྱང་ཡ་ལྷག་ཡོད་རེད། དེ་སྦྱང་ཁུལ་ཚིམ་དེ་ར། འོ་དེ་ཚོ་རྗེས་ལ་ཨ་ནི་རྣམ་པ་ཚོ་ཐུགས་སྣང་གནང་རོགས་གནང་ཞུ་ཡ་ཡིན། ཨོ་ཁེ། ད་དེ་རིང་ང་ཚོ་present perfect tense རེད། ཨིན་ཇི་སྐད་ལ་བཤད་ན་present perfect tense ར། ཨ་ནི་བོད་ཡིག་བྲིས་པ་ཡིན་ན་གྲུ་གཟིངས་ད་ལྟ་བ་ཟེར་དེ་ག་འདྲའི་འདྲ་བོ་ཞིག་ན་ཟེར། ད་གྲུ་གཟིངས་ད་ལྟ་བ་ཟེར་དེ་ག་འདྲའི་འདྲ་བོ་ཞིག་ན་བསམ་པ་ཡིན་ན། ཨ་ནི་Have you ever ཟེར་དུས། Have you ever ཁྱོད་ཁྱོན་ནས་མཐོང་སོང་ངས། Have you ever seen དཔེར་ན་Have you ever seen His Holiness Dalai Lama ལབ་ཆོག་ར། ཁྱོད་རང་སྐུ་མདུན་རིན་པོ་ཆེ་ཁྱོན་ནས་མཇལ་མྱོང་ངས་ཟེར། Have you ever seen His Holiness the 14th Dalai Lama ཟེར་ར། ཡང་མིན་ན་Have you ever seen ཨ་ནི་George W. Bush? Have you ever seen ནི་ག་རེ་བ་ད་ཅི། Have you ever seen པོ་ཏ་ལ། ཁྱོད་ལ་པོ་ཏ་ལ་ཁྱོད་མཐོང་མྱོང་ངས་ཟེར་བ། ཁྱོད་མཐོང་མྱོང་ངས་ཟེར་དྲི་བ་ཅིག་བཏང་གི་འདུག་བྱས་ཙང་། ད་འདི་have you ཟེར་have དེ་དྲི་བ་དེ་སླེབས་ཡོང་གི་འདུག you you ཅེས་ཨ་ནི་ever ཟེར་ཚིག་དང་seen ཟེར་དེ་ཚིག་རྗེས་མ་དེ་སླེབས་ཡོང་གི་འདུག་ཨོ་ཁེ། ད་འདི་འདྲ་བྱས་ནས་ཨ་ནི་present perfect tense ཟེར་བ། Present perfect tense ཟེར་ན་གྲུ་གཟིངས་ད་ལྟ་བ་ཟེར་དེ་རེད་ད་རོ། གྲུ་གཟིངས་ད་ལྟ་བ་ཟེར་རོ། ཨོ་ཁེ། ད་རྣམ་པ་ཚོ་འདིར་ཅིག་གཟིགས་ཨ་རོ། འདི་པར་དེ་དཔེ་སྙིང་རྗེ་བོ་འགྲེལ་བཤད་དཔེ་སྙིང་རྗེ་བོ་ཞིག་བརྒྱབ་འདུག་རོ། ག་རེ་བྲིས་འདུག་ཟེར་ན། Actions that started in the past ཟེར་རོ། ག་རེ་ཟེར་ན་action ཟེར་ན་བྱ་བ་ཟེར། དེ་ན་ང་ཚོ་ནང་ཆོས་ཀྱི་ཚིག་གི་ཚིག་བཤད་པ་ན་action ཟེར་ན་ལས་ལ་གོ་རོ། Karma ཟེར་ན་རོ། ལས་ལ་གོ་རེད། ད་གང་ལྟར་མ་ལྟར་བྱ་བ་དང་ལས། ང་ཚོ་ལས་དང་བྱ་ཡུལ། ག་རེ་ཟེར་ལས་དང་བྱ་བ་དོན་གཅིག་ཟེར་ཡ་ག་རེ་གཏམ་རྒྱུད་ནང་ལ་ཅིག་རོ། ཡང་དོན་གཅིག་འགྲོ་ས་ཅིག་ཡ་གང་ལྟར་ཀྱང་ནི་བྱ་བ་ཟེར་གི་ར། བྱ་བ་ཞིག་གིས་that started in the past འགོ་ཨ་ནི་དུས་འདས་པ་ནང་བཙུགས་ཚར་ཡོད་རེད་ཟེར་བ། འགོ་དུས་འདས་པ་ནང་བཙུགས་ཚར་ཡོད་རེད། བྱ་བ་ཞིག་ད་ཁོ་རང་གིས་བེད་སྤྱོད་འདི་འདྲ་བཏང་དགོས་ཟེར་ཡོད་རེད་བ། བྱ་བ་ཞིག་འགོ་དུས་འདས་པ་ནང་བཙུགས་ཚར་ཡོད་རེད། And have continued into the present. And have continued into the present. དུས་ད་ལྟ་བ་ལ་མུ་མཐུད་ཀྱིས་འགྲོ་གི་ཡོད་རེད། བྱ་བའི་འབྲས་བུ་དེ་མུ་མཐུད་འགྲོ་གི་ཡོད་རེད། བྱ་བ་འགོ་བཙུགས་ཀ་དེ་འགོ་སྔོན་ལ་བཙུགས་ཚར་རེད། ཡིན་ན་ལས་དེ་མཇུག་འགྲོ་བ་དེ་ད་ལྟ་ལ་ཡང་མུ་མཐུད་ཀྱིས་འགྲོ་བསྡད་ཡོད་རེད། མི་ཟེར་བ། ད་དེ་འདྲའི་གི་སྐབས་སུ་ང་ཚོ་ག་རེ་བྱེད་དགོས་རེད། Present perfect ཟེར་བ། ཨ་ནི་གྲུ་གཟིངས་ད་ལྟ་བ། ད་ལྟ་བ་ཟེར་གྱི་རེད་བ། ད་ལྟ་བ་ཟེར་གྱི་རྒྱུ་མཚན་ག་རེ་ཟེར་ན། ཨ་ནི་ present ཟེར་བའི་རྒྱུ་མཚན་ག་རེ་ཟེར་ན་བྱ་ཚིག་ད་ལྟ་བ་ལས་ད་ཚིག་གྲུབ་ད་ལྟ་བ། ཚིག་གྲུབ་ཀྱི་རོགས་པ་ད་ལྟ་བ་ལས་རོ། འོ་དེ་བྱས་ནས་ད་ལྟ་བ་ཡིན་ཟེར། རྒྱུ་མཚན་ག་རེ་ཟེར་ན་ད་ལྟ་ལ་འབྲས་བུ་དེ་བྱུང་བཞིན་པ། ད་ལྟ་ལ་བྱ་བ་དེ་ག་དུས་བྱས་ཡིན་ན་ཞེ་དྲག་ཞེ་དྲག་རྙོག་དྲ་ཡོད་མ་རེད། གཙོ་བོ་བྱ་བའི་འབྲས་བུ་དེ་རོ། བྱ་བའི་འབྲས་བུ་དེ་བྱ་བའི་འབྲས་བུ་བྱ་བའི་རྒྱུ་མཚན་དེ་གཙོ་བོ་ད་ག་རེ་གཙོ་བོ་ད་བཤད་ཡ་སྟོན་ཡག་གི་ངག་ནས་ཕར་སྟོན་ཡག་གི་སྐབས་སུ་ལ་ཨ་ནི་ང་ཚོ་གྲུ་གཟིངས་ད་ལྟ་བ་དེ་བེད་སྤྱོད་གཏང་དགོས་རེད་ཟེར། དཔེ་ཆ་བཞག་པ་ཡིན་ན། དེ་བྱ་བ་ཞིག་དུས་འདས་པའི་ནང་འགོ་བཙུགས་ནས་ཟེར་བ། བྱ་བ་ཞིག་དུས་འདས་པའི་ནང་འགོ་བཙུགས་ནས་ད་ལྟའི་དུས་སུ་འབྱུང་བཞིན་པ་རེད། ད་ལྟའི་དུས་སུ་བྱ་བ་དེ་མར་འབྱུང་བཞིན་པ། མུ་མཐུད་ནས་མར་འགྲོ་བཞིན་པ་ཞིག་བྱ་དགོས་རེད། ད་དེ་ཤེས་ཡོན་གྱི་སྐད་ཆ་རེད། ད་ཤེས་ཡོན་གྱི་སྐད་ཆ་རེད། ཨོ་ཁེ། ད་དཔེར་ན་དེ་ in the past དུས་འདས་པ་ཞིག་ད་མི་དེར་ད་མི་དེ་དུས་འདས་པ་ནང་ག་རེ་ཞིག་རེད། In the past དུས་འདས་པ་ནང་ལ་ I dropped my wallet yesterday. དུས་འདས་པ་ནང་ཁོ་ག་རེ། I dropped ཁོ་གིས་ཟག་སོང་རེད། ཟག་སོང་རེད། ག་རེ་ཟག་རེད། ཁོ་གིས་ his ཁོ་གིས་ཨ་ནི་ངས་ཟག་སོང་། ག་རེ་ཟག་སོང་ན་ངའི་གི་ wallet ཟེར་ན་སྦ་ཁུག་དཔེ་ཆ་ལོ་ནས་སྦ་ཁུག་ཡོད། འོ་སྦ་ཁུག་ཁ་སང་ངས་སྦ་ཁུག་ཟག་བཞག་ཁ་སང་ངའི་གི་སྦ་ཁུག་ངས་ཟག་བཞག་ངས་གཡུག་ཚར་བཞག་ག་ན་མ་ཁ་སང་ངས་སྦ་ཁུག་གཡུག་ཚར་བཞག་དེ་ཟེར་རོ། ཨོ་ཁེ། ད་དེ་བོད་ཡིག་ནང་བསྒྱུར་ན་ངས་ཁ་སང་སྦ་ཁུག་གཡུག་ཚར་འདུག་ངས་ཁ་སང་སྦ་ཁུག་གཡུག་ཚར་འདུག་ཁ་སང་བྱ་བ་དེ་སྦ་ཁུག་གཡུག་པ་དེ་ཁ་སང་གཡུག་ཚར། ད་ག་ན་མ་ད་སྦ་ཁུག་གཡུག་པ་དེ་ཁ་སང་གཡུག་ཚར་ཡོད་རེད་བ། ཨོ་ཁེ། ད་དེ་ནས་སྡོམ་དགོས་རེད། ག་རེ། ད་ལྟ་ཁོ་ག་རེ། I don't have my wallet now. ད་ལྟ་ང་ལ་ངའི་སྦ་ཁུག་མེད་ཟེར། ད་ལྟ་ང་ལ་ངའི་སྦ་ཁུག་མེད། ག་རེ་བྱས་ངས་ཁ་སང་གཡུག་ཚར་ཤག་ཟེར་བ། བྱས་ཙང་ in the present ད་ད་ལྟ་ལ། In the past ནས་དུས་འདས་པ་ལ་ངའི་སྦ་ཁུག་གཡུག་ཚར་ཤག་ཟེར། ད་ལྟ་ག་རེ་ཡོད་རེད། ད་ང་སྦ་ཁུག་ཡོད་མ་རེད། ད་ལྟ་ང་ལ་སྦ་ཁུག་མེད་ཟེར། I don't have my wallet ར། ད་ལྟ་ང་ལ་ངའི་སྦ་ཁུག་མེད་ཟེར་བ། ང་ལ་སྦ་ཁུག་ཡོད་མ་རེད། བྱས་ཙང་ཁོ་འབྲས་བུ་འགྲོ་དེ་འགྲོ་བསྡད་ཀྱི་རེད་བ། ད་ལྟ་སྦ་ཁུག་བརླག་པའི་འབྲས་བུ་འགྲོ་དེ་ད་ལྟ་འགྲོ་བསྡད་ཀྱི་འགྲོ་བསྡད་ཀྱི་ད་སྦ་ཁུག་མེད་པ་ད་ར། འགྲོ་བསྡད་ཀྱི་ར། བྱས་ཙང་ད་ང་ཚོ་དེ་འདྲའི་སྐབས་སུ་ག་རེ་ལབ་དགོས་རེད། ཨ་ནི་ present perfect ཨ་ནི་གྲུབ་ཟིན་ད་ལྟ་བ་བེད་སྤྱོད་གཏང་དགོས་རེད་ཟེར། གྲུབ་ཟིན་ད་ལྟ་བ། Present ཟེར་ན་ད་ལྟ་བ། Perfect ཟེར་ན་གྲུབ་ཟིན་པ་ར། གྲུབ་ཟིན་ད་ལྟ་བ་བེད་སྤྱོད་གཏང་དགོས། I have lost my wallet. I ཅེས་དེ་རྗེས་ལ་ have སླེབས་སོང་། དེ་རྗེས་ལ་ lost སླེབས་སོང་། Lost ན་བརླག་པ་རེད་བ། Lost, lost, lost. བྱས་ཙང་ lost དང་པོ། Lost གཉིས་པ་ཡིན། Lost ཟེར་དེ་བྱ་ཚིག་དེ་གི་བྱ་ཚིག་གཉིས་པ་ཡིན་ན་གསུམ་པ་ཡིན་ན་གཅིག་ཡིན་པ་ཐག་ཆོད་དོ། བྱ་ཚིག་དང་པོ་ནི་ lost རེད་བ། I lost my wallet. ངེད་ཀྱི་སྦ་ཁུག་བརླག་ཤག I have lost my wallet. ངའི་སྦ་ཁུག་བརླག་ཤག་ད་ག་རེ་བརླག་པའི་བྱ་བ་དེ་གལ་ཆེན་པོ་ཞེ་དྲག་བརྩིས་མ། ད་ལྟ་འབྲས་བུ་ཨ་ནི་སྦ་ཁུག་ཁོ་རང་མེད་པ་བཟོས་ར། ད་དེ་གལ་ཆེན་པོ་བརྩིས་པའི་ཐོག་ནས་སྐད་ཆ་དེ་བཤད་དུས་ཙམ་པ་ I have lost my wallet དེ་ཞིག་ཡོད་རོ། ཨོ་ཁེ། ད་དེ་བོད་སྐད་བསྒྱུར་བ་ཡིན་ན་ངའི་སྦ་ཁུག་བརླག་སོང་། ངའི་སྦ་ཁུག་བརླག་སོང་ཟེར་རོ། བྱས་ཙང་ད་ལྟ་སྦ་ཁུག་མེད་པ་ད་རེད། ད་ལྟ་སྦ་ཁུག་མེད་པ་དེ་གཙོ་བོ་བཤད་པའི་ཆེད་དུ་ལབ་དུས་ཙམ་པ་ལ་ངའི་སྦ་ཁུག་བརླག་སོང་། དེ་ཡང་དུས་འདས་པ་ཞིག་ན་བྱ་བ་འགོ་བཙུགས་ཚར་ཡོད་རེད། འབྲས་བུ་དེ་ད་མཇུག་བྱུང་དེ་ཡོད་རོ། ཨོ་ཁེ། ད་དེ་འདྲའི་གཞི་ལ་བེད་སྤྱོད་གཏང་དགོས་རེད་རོ། ཨོ་ཡ། ད་ང་ཚོའི་ཨ་ནི་གོ་དོན་འདྲ་བོ་ཞིག་བཤད་པ་ཡིན་ན་ངས་ཚིག་མཛོད་ཟེར་ར་ད་ཡིག་ཁ་ཤས་ཁ་ཤས་བལྟས་པ་ཡིན། འདི་འདྲའི་འདྲ་བོ་ཞིག་རེད་ཟེར་བ། འདས་པའི་དུས་སུ་བྱ་བ་ཞིག་བྱུང་ཟིན་མ་ཐག་པའམ། བྱུང་ཟིན་མ་ཐག་པ་ཞིག་རོ། བྱུང་ཟིན་མ་ཐག་པ་ཞིག་མང་ཆེ་བ་ལ་བྱུང་ཟིན་མ་ཐག་པ་ཅིག་བྱ་བ་ཅིག་བྱས་ཟིན་པ་ཐག་པ་ཅིག་འདས་མ་ཐག་པ་ཞིག་ད་འདས་མ་ཐག་པ་ཞིག་རོ། བྱ་བ་ཞིག་འདས་མ་ཐག་པ་ཞིག་ཐག་པའམ་ཟེར་བ། ཡང་མིན་ན་ད་ལྟ་ནས་མུ་མཐུད་ཀྱི་བྱ་བ་དེ་འགོ་བཙུགས་ནས་ཨ་ནི་འབྲས་བུ་དེ་མ་མུ་མཐུད་ནས་འབྱུང་བཞིན་པ་གོ་རིམ་གང་ཞིག་ལ་ར། བྱ་བའི་འབྲས་བུ་དེ་ད་ལྟ་གལ་ཆེན་པོ་འཛིན་གྱི་ཡོད་རེད་ཟེར་བ། བྱ་བའི་འབྲས་བུ་དེ་བྱ་བ་ཅིག་བྱས་ནས་དེ་གི་འབྲས་བུ་འགྲོ་གི་ར། དེ་གི་གྲུབ་འབྲས་འགྲོ་བ་དེ་གལ་ཆེན་པོ་འཛིན་ཅིང་། བྱ་བ་སྔོན་མ་བྱས་བཞག་པ་དུས་འདས་པ་ནང་ལ་བྱ་བ་བྱས་བཞག་པ་དེ་གལ་ཆེ་དུ་མི་འཛིན་པར། མི་འཛིན་པར་ཟེར་བ་པར། བསྟན་པའི་བྱ་ཚིག་གསུམ་པ་ལ། བྱ་ཚིག་གསུམ་པ་ལ། བྱ་ཚིག་དང་པོ་གཉིས་པ་གསུམ་པ། བྱ་ཚིག་གསུམ་པ་ལ་ have དང་ has གང་རུང་ཞིག་དང་མཉམ་དུ་གྲུབ་པའི་ད་ལྟ་བའི་བརྗོད་པ་རྣམས་ལ་ཨ་ནི་ག་རེ་ཟེར་གི་རེད། ཨ་ནི་གྲུབ་ཟིན་ད་ལྟ་བ་ཟེར་བ། ད་གང་ལྟར་ཀྱང་བྱ་བ་ཅིག་འགོ་བཙུགས་ཟིན་པ་རེད་བ། བྱ་བ་དེ་འགོ་དུས་འདས་པ་ན་བཙུགས་ཤིང་འབྲས་བུ་དེ་ག་རེ་ཟེར་མཇུག་རྫོགས་མ་ཐག་པ་ཡིན་པའམ་ཡང་མིན་ན་མཇུག་མུ་མཐུད་ནས་འགྲོ་བཞིན་པ་ཡིན་པ་གོ་རིམ་གང་ཞིག་རེད་བ། གོ་རིམ་གང་ཞིག་ལ་ཨ་ནི་བྱ་བའི་འབྲས་བུ་དེ་གལ་ཆེན་པོ་བརྩི་དགོས་རེད་མ་གཏོགས། ངས་བརླག་པ་དེ་སྦ་ཁུག་ད་ལྟ་ང་མེད་པ་དེ་གལ་ཆེན་པོ་བརྩི་དགོས་མ་རེད། ངས་སྦ་ཁུག་སྔོན་མ་བརླག་པ་དེ་གལ་ཆེན་པོ་བརྩི་དགོས་མ་རེད། སྐད་ཆ་བཤད་ཡ་གལ་ཆེན་པོ་བརྩི་དགོས་མ་རེད། འོ་ཟེར་ར། དེ་འདྲ་ཡིན་དུས་ཙམ་པ་ད་དེ་འདྲའི་སྐབས་སུ་ལ་ཨ་ནི་ང་ཚོ་ག་རེ་བརྗོད་པ་ག་རེ་བེད་སྤྱོད་བཏང་བ་ཟེར་ན་ཨ་ནི་གྲུབ་ཟིན་ད་ལྟ་བ་ཟེར་ཏེ་བེད་སྤྱོད་བཏང་བ་རེད། ད་ལྟ་ལ་གྲུབ་ཟིན་ད་ལྟ་བ་བེད་སྤྱོད་བཏང་བ་རེད། དེ་ཚིག་དེ་ག་འདྲས་གྲུབ་བཞག་ཟེར་ན། ཨ་ནི་བྱ་ཚིག་གསུམ་པ་ལ། བྱ་ཚིག་གསུམ་པ་ལ། ཨ་ནི་have དང་has གང་རུང་ཐོབ་དགོས་འདུག་གང་རུང་ཡོད་པའི་སྒང་ནས་ཨ་ནི་བརྗོད་པ་གྲུབ་དགོས་འདུག་དེ་ལ་ཨ་ནི་ང་ཚོ་ག་རེ་ཞུ་དགོས་ཟེར་ན། ཨ་ནི་གྲུབ་ཚིག་ད་ལྟ་བ་ཟེར་གྱི་རེད། ཟེར་བ་ད་དོན་དག་རྡོག་རྡོག་འདི་ནི་འགྲོ་བྱེད། ཨོ་ཁེ། དེ་ནི་ང་ཚོ་བེད་སྤྱོད་དེ་ག་པར་བཏང་དགོས་ཟེར་ན། ད་འདི་ངས་time line་ཅིག་བྲིས་རོགས། དཔེར་ན་འདི་past འདིའི་སྐབས་སུ་བྱུང་བཞིན་པ་དེ་ག་རང་ཡིན་ན་དེ་ག་རང་ཚར་ཚར་རེད། སྐད་ཆ་རྫོགས་ཚར་རེད། I lived in Amsterdam for 2 years. ང་Amsterdam ལ་ལོ་2་བསྡད་པ་ཡིན་ཟེར། བསྡད་པ་ཡིན་ཟེར། བསྡད་ཚར་རེད། བསྡད་ཚར་བ་ཡིན་ཟེར། ཨ་ནི་ཁོ་དོ་ཚུར་དེད་ཚར་རེད། ད་འདི་ལ་I have, I have ལབ་ད་have དང་has གང་རུང་སླེབས་དགོས་རེད། བྱེད་པ་པོའི་རྗེས་ལ་have དང་has གང་རུང་སླེབས་དགོས་རེད། lived ཟེར་ཡ་དེ་བྱ་ཚིག་གསུམ་པ་རེད། live, lived, lived བྱ་ཚིག་གསུམ་པ་རེད། བྱ་ཚིག་གསུམ་པ། lived in Amsterdam for 2 years. ལོ་2་བསྡད་ཚར་ཡིན། ད་ལྟ་བསྡད་དེར། ཁོ་ལོ་2་སྔོན་ལ་འདི་ནས་མར་འགོ་ཚུགས་ནས་བསྡད་བསྡད་ཡོད་རེད། བསྡད་བསྡད་ཡོད་རེད། བསྡད་བསྡད་བསྡད་བསྡད། ད་ལྟ་འདི། ད་ལྟ་འདི་ལས་ད་བྱ་བ་ད་ལྟ་མཇུག་རྫོགས་ཡོད་མ་རེད། བྱ་བ་འགྲོ་བཞིན་པ་རེད། དེའི་སྐབས་སུ་ལ་ཡང་ང་ལོ་2་བསྡད་ཚར་ཡིན། ད་ལྟ་ང་བསྡད་བསྡད་ཡོད་རེད། ད་ང་སེ་ར་ལ་ལོ་25་བསྡད་ཚར་ཡིན། སེ་ར་ལ་ལོ་25་ཡི་གེ་སྦྱངས་ཚར་ཡིན། སྦྱངས་ཚར་རེད། སྦྱངས་ཚར་ཡིན་ཟེར་ལབ་དགོས་རེད། ད་ལྟ་ང་ཡི་གེ་སྦྱངས་བསྡད་ཡོད་པ་ཡིན་ཙང་། I lived in Sera. I have lived in Sera. I have studied in Sera for 25 years. འདུག་སེ་ལབ་ཆོག་རོ། འོ་ད་དེ་འདུག་སེ་བྱས་ནས་རོ། བྱ་བ་ཞིག་དུས་འདས་པ་ནང་འགོ་བཙུགས་པ་རོ། ཨ་ནི་མར་མཇུག་འགྲོ་བཞིན་པ། འོ་ད་དེ་འདྲ་ཞིག་སྐབས་སུ་ལ་ཨ་ནི་ང་ཚོ་present ཟེར་ནས་དུས་ད་ལྟ་བ་དང་འབྲེལ་བ་ཡོད་དེ་རེད། ད་ལྟ་བྱུང་བཞིན་པ་རེད་རོ། ད་ལྟ་བྱུང་བཞིན་པ་ཞིག་རེད་རོ། བྱུང་བཞིན་པ་རེད། བྱ་བ་དེ་འགོ་དུས་འདས་པ་རྒྱུན་རིང་པོ་ཅིག་བཙུགས་ཚར་ཡོད་རེད། ཡིན་ན་ལས་བྱ་བ་དེ་ལ་ཞེ་དྲག་ཞེ་དྲག་བཀག་བཏགས་ཡོད་མ་རེད། ད་ལྟའི་འབྲས་བུ་ལ་ད་ལྟ་ང་བསྡད་བསྡད་པ་རེད། ས་ང་ད་ལོ་22་ང་ལོ་22་སེ་ར་ལ་བསྡད་པ་ཡིན་ད་ཟེར་ལབ་དུས་ཙམ་པ་ལ་ད་ལྟ་ང་བསྡད་བསྡད་པ་དེ་གཙོ་བོ་བསྟན་ཏེ་བསྟན་དགོས་རེད་ད། བརྗོད་པ་འདི་རོ། བརྗོད་པ་ནི་གྲུབ་ཚིག་ད་ལྟ་བའི་བརྗོད་པ་དེ་གི་སྟོན་བྱ་དེ་ད་དེ་འདྲ་ཞིག་བྱ་དགོས་རེད་ཟེར་རོ། ཨོ་ཁེ། ད་གོ་དོན་དེ་འདྲ་འགྲོ་བྱེད་རོ། ད་ང་ཚོ་གྲུབ་ཚིག་ད་ལྟ་བ་ལ་ཨ་ནི་ཁ་སང་མ་ནང་བཞིན་གྱི་སྒྲུབ་པའི་བརྗོད་པ་བྱེད། ཨ་ནི་དགག་པའི་བརྗོད་པ། ཨ་ནི་དྲི་ཚིག་གི་དྲི་བའི་བརྗོད་པ་གསུམ་རོ། གྲུབ་ཚིག་ད་ལྟ་བ་དེ་ལ་ཨ་ནི་གསུམ་ཡོད་རེད། ད་ངས་འདི་ཚོ་ཏོག་ཙམ་མགྱོགས་སུ་མགྱོགས་སུ་ལབ་ལབ་འགྲོ་ཡོད་རོ། ད་ང་ཚོ་སྐར་མ་40་མ་གཏོགས་མི་འདུག་ཨོ་ཁེ། སྒྲུབ་པའི་བརྗོད་པ་དེ་ལ་དང་པོ་དེ་ལ། ཁ་སང་ཞུས་པ་ནང་བཞིན་have ཐོབ་ས་གང་ཡིན་པ་དེ་ག་རེ་འདི་ཞུས་རེད་བ། I have, we have, you have, they have རེད་མ་རེད། དེ་ལ་have བྱེད། I have, I have, you have, we have, they have རོ། have ཐོབ་དགོས་བྱེད། དེ་རྗེས་ལ་བྱ་ཚིག་གསུམ་པ། བྱ་ཚིག་གསུམ་པ་རོ། བྱ་ཚིག་གསུམ་པ། verb 3 བྱ་ཚིག་གསུམ་པ། ཨོ་ཁེ། འདི་བྱ་ཚིག་དང་པོ། བྱ་ཚིག་དང་པོ་དེ་ལ་དུས་ད་ལྟ་བ་ལ་བེད་སྤྱོད་བཏང་བཅུག་འདས་པ་ནང་ལ་བེད་སྤྱོད་བཏང་བཅུག་མ་འོངས་པ་ནང་ལ་ད་ཡིན་པར། འདི་ལ་will be, will སྦྱར་འདི་ཟེར་དོ། will, will be ཚུལ་སྦྱར་འདི་དོ། མ་འོངས་པ་བེད་སྤྱོད་བཏང་དོ། ད་past དེ་ག་བ་རེད་ཟེར་ན། བྱ་ཚིག་གཉིས་པ་དེ་ག་རེ་ཟེར་ག་བ་བེད་སྤྱོད་བཏང་བ་ཟེར་ན། ཨ་ནི་ག་རེ་ཟེར། མ་ངེས་པའི་དུས་ད་ལྟ་བ། མ་ངེས་པའི་དུས་འདས་པ། མ་ངེས་པའི་དུས་འདས་པ་གཅིག་པོ་བཏང་ཡ་རེད་ད་དེ། མ་ངེས་པའི་དུས་འདས་པ་གཅིག་པོ་རེད་བ། ང་ཚོ་ཨ་ནི་བྱེད་པོ་གཙོ་བོ་བསྟན་པའི་ཨ་ནི་དུས་ཚོད་ཀྱི་རྣམ་གཞག་སྐབས་སུ་རེད་ད། མ་ངེས་པའི་དུས་འདས་པ་གཅིག་པོ་སྐབས་སུ་ལ་མ་གཏོགས་བེད་སྤྱོད་ཡོད་མ་རེད་རེད་བ། ད་ང་ཚོ་ད་འདི་past participle ཟེར། past participle ཟེར་ན་རེད། བྱ་ཚིག་གསུམ་པ་དེ་ད་ག་རེ་བཏང་ག་དུས་བཏང་ཟེར། དུས་འདས་པ་ད་ལྟ་བ་ནང་བེད་སྤྱོད་བཏང་དགོས། ད་ལྟ་བ་ནང་ལ་ག་རེ་བེད་སྤྱོད་བཏང་ཟེར་ན། ཨ་ནི་ག་རེ་ཟེར། ཨ་ནི་གྲུབ་ཟིན་ད་ལྟ་བ་ཟེར། གྲུབ་ཟིན་ད་ལྟ་བ་ཟེར། ཨ་ནི་གྲུབ་ཟིན་འདས་པ་ཟེར། གྲུབ་ཟིན་མ་འོངས་པ་ཟེར། ད་ཚང་མ་ལ་འདི་ཅག་བེད་སྤྱོད་བཏང་ཡོད་རེད་བ། འོ་འདི་ཅག་བེད་སྤྱོད་བཏང་དགོས་རེད། ཨོ་ཁེ། ད་འདི་ཚོ་དཔེ་བརྗོད་འདྲ་བོ་ཆ་བཞག་ན་ཁ་སང་ང་ཚོ་དཔེ་བརྗོད་འདི་ཚོ་བྲིས་བསྡད་རེད་བ། ད་འདི་ཚོ་དེ་རྣམ་པ་ཚོ་ཡང་དེ་ཡག་པོ་ངེས་རོགས་ཟེར་ནས་ད་ག་ར་ཆ་བཞག་ད་འདི་ཚོ་ཚང་མ་ག་རེ་ཟེར་ན་འདི་ཆགས་ཚར་རེད། ད་བྱ་ཚིག་གསུམ་པ་ཆགས་ཚར་རེད་བ། Watched, talked, eat, ate, eaten ཟེར་བ། Watch, watched, watched. Talk, talk, talked. Eat, ate, eaten. Have, had, had. Memorize, memorized, memorized. Shoot, shot, shot. Debate, debated, debated. Prepared, prepared, prepared. Jumped, jumped, jumped ད་ར། Jump, jump, jumped ད་ར། བྱས་ཙང་འདིར་eaten ཟེར་ཡ་དེ་གོ་འདུག་འདི་རྦད་ཁོ་eat, ate, eaten གསུམ་ཀ་རྦད་ཁ་རེད་འདུག་བྱས་ཙང་འདི་བྱ་ཚིག་གསུམ་པ་ཡིན་པ་འདུག་ཚང་མ་བྱ་ཚིག་གསུམ་པ་ཡིན་པ་འདུག་ཚར་གོ་འདུག་ཨོ་ཁེ། ད་དཔེར་ན་ཆ་བཞག་པ་ཡིན་ན་ང་ཚོ་ཨ་ནི་ཞབས་པའི་ཡུལ་འདི་འདྲ་བྱེད་རོགས། I have watched TV. ངས་TV བལྟས་པ་ཡིན། ངས་TV བལྟས་པ་ཡིན་རོགས། I have talked to བྱམས་པ། ངས་བྱམས་པ་ལ་སྐད་ཆ་བཤད་པ་ཡིན། ད་ཡང་འདི་ཚོ་ཕལ་ཆེར་ནམ་རྒྱུན་ཕལ་ཆེར་ལ་ག་རེ་ཟེར། འདས་མ་ཐག་པ་ཞིག་བྱ་བ་འདས་མ་ཐག་པ་ཞིག་བེད་སྤྱོད་བཏང་གི་འདུག་ད། I have talked to བྱམས་པ། ངས་བྱམས་པ་ལ་སྐད་ཆ་བཤད་ཚར་ཟིན་ཟེར་རོགས། ཁྱོད་རང་བྱམས་པ་འདི་མ་འགྲོ་ཟེར། ངས་ཁོར་སྐད་ཆ་བཤད་ཚར་ཟིན། I have talked to བྱམས་པ། I have eaten dinner. ངས་དགོང་དག་ཁ་ལག་ཟས་ཚར་ཟིན། ཟས་ཚར་ཟིན། ད་དེ་ཚོ་བྱ་བ་འདས་མ་ཐག་པ་དང་མང་པོ་ཞིག་བེད་སྤྱོད་བཏང་གི་འདུག་ཨོ་ཁེ། ད་ག་ནང་བཞིན། You have ཨ་ནི་memorized scripture. ཨ་ནི་ཁྱོད་རང་གི་དཔེ་ཆ་ཀློག་ཟིན་ཚར་ཟིན་རེད་ཟེར་བ། ཨོ་ཁེ། ད་ད་ག་ནང་བཞིན་གྱི་have དང་has སྦྱར་ས་ད་འདི་མ་གཏོགས་བྱ་ཚིག་གསུམ་པ་དེ་ཡིན་པ་ནི་ངེས་པར་དུ་ཡིན་དགོས་པ་བྱས། ཨ་ནི་have དང་has དེ་སྦྱར་ས་དེ་མ་ནོར་སོང་ན་འགྲིག་ས་རེད། have has སྦྱར་ས་དེ་ག་རེ་ཟེར་ན་he she it བསྟན་འཛིན་རེད་བ། དེ་ལ་ང་ཚོ་has དེ་ནི་ད་ག་རང་གཅིག་པ་བྱས་བྱས་བྱས། He has, she has, བསྟན་འཛིན has. He has watched TV. ཁོས་TV ལྟ་ཚར་ཟིན་རེད་ཟེར་བ། He has talked to བྱམས་པ། ཁོས་བྱམས་པ་ལ་སྐད་ཆ་བཤད་ཚར་ཟིན་རེད། She has eaten dinner. མོ་གིས་དགོང་དག་ཁ་ལག་ཟ་ཚར་ཟིན་རེད་ཟེར་བ། ད་ཟ་ཚར་ཟིན་ཚར་ཟིན། འོ་དེ་བ་ལ་བེད་སྤྱོད་བཏང་བཞག་ན་འགྲིག་གི་རེད་ཞུ་ཡ་ཡིན། ཨོ་ཁེ། དེ་ནས་དགག་པའི་བརྗོད་པ་དེ་རེད། ད་འགྲིག་སོང་། སྒྲུབ་པའི་བརྗོད་པ་དེ་have དང་has གཉིས་སྦྱར་ས་དེ་མ་ནོར་བ་ཅིག་འདི་ཁ་སང་རྣམ་པ་ཚོ་ང་ཚོ་ཉི་མ་གཉིས་ལ་འགྲོ་རོགས། have has ག་བ་རྒྱག་གི་མ་བྱེད། དེ་ནས་བྱ་ཚིག་གསུམ་པ་དེ་བྲིས་དགོས། ད་བྱ་ཚིག་གསུམ་པ་དེ་ཚོ་དེ་ཚོ་བྲིས་ནས་ད་ག་རེ་ཟེར་དགོས་རེད། བྱ་བ་ཞིག་བྱུང་ཟིན་པ། འདས་མ་ཐག་པར་བྱ་བ་ཞིག་འདས་མ་ཐག་པ་འདྲ་བོ་ཞིག་ཏུ་བེད་སྤྱོད་བཏང་ཤེས་ན་འགྲིག་པ་ད་དེ། ད་དེ་འདྲ་ཞིག་བསམ་བློ་བཏང་འདུག་རོ། ཨོ་ཁེ། དེ་ནས་དགག་པའི་བརྗོད་པ་དེ། དགག་པའི་བརྗོད་པ་དེ་ལས་སླ་པོ་རོ། ཨ་ནི་have not, haven't ཡ་རེད། ཨ་ནི་གཅིག་པ་གཅིག་རྐྱང་རྐྱང་བྱ་ཚིག་གསུམ་པ། བྱ་ཚིག་གསུམ་པ་དེ་རེད་བ། བྱ་ཚིག་གསུམ་པ་དེ་བྱས། ཨ་ནི་དེའི་རྗེས་བྱ་ཚིག་གསུམ་པ། ཨ་ནི་ང་ཚོ་ཁ་སང་སྦྱང་ཡ་འདི་བྱས། ཨ་ནི་དེའི་རྗེས་ལ་བྱ་གི་ཡོད་དེ། གཅིག་པ་གཅིག་རྐྱང་ལས་ངེས་རོ། I haven't watched TV. ངས་TV ལྟ་མེད། I haven't watched TV. ད་ངས་ལྟ་ཁྱོན་ནས་ལྟ་མེད། ལྟ་མེད་ཟེར་བ། ཁྱོད་རང་ད་ལྟ་ར་ལྟ་ཡི་ཟེར་ཟེར་ན་ལྟ་མེད། I haven't watched TV ཟེར་བ། You haven't watched TV. འདི་ཚང་མ་བྱ་ཚིག་གསུམ་པ་རྐྱང་རྐྱང་རེད་ད་ཡ། We haven't eaten dinner རེད་བ། We haven't eaten dinner. We have not eaten dinner རེད་བ། ང་ཚོ་དགོང་དག་ཁ་ལག་ཟས་མེད་ཟས་མེད་ཟེར་བ། ཨོ་ཁེ། དེ་ནས་he དང་she it ལ་hasn't, has not། ཚུར་བསྡུས་པ་ཡིན་ན་hasn't། ཚུར་have not དེ་ཚུར་བསྡུས་བྱས་པ་ཡིན་ན་haven't རེད་བ། has not ཚུར་བསྡུས་བྱས་པ་ཡིན་ན་hasn't རེད་བ། She has not ཨ་ནི་she debated in the group རེད་བ། Debated in the group. She has not prepared annual exams རེད་བ། བྱས་ཙང་ད་འདི་ནས་བེད་སྤྱོད་བཏང་རྒྱུ་རེད་བ། གང་ལྟར་མ་ལྟར་ང་ཚོ་eat, ate, eaten, eat དེར་བེད་སྤྱོད་བཏང་ན་དཔེ་ཡག་པོ་རེད། ཁ་སང་eat, ate, eaten གསུམ་ཁ་ཁ་རེད་བ། ཚིག་ཁ་ཁ་ཆགས་དུས་ཙམ་པ་དེ་དཔེ་བདེ་པོ་ཡོད་རེད་བ། དཔེར་ན་she hasn't eaten dinner. She hasn't eaten breakfast རེད་བ། ད་ག་ནང་བཞིན་བསྟན་འཛིན་hasn't eaten breakfast གཅིག་པ་རེད་བ། བྱས་ཙང་ཚང་མ་ལ་འདི་གསུམ་འདི་བཞི་ལ་has not དེ་ནི་བྱ་ཚིག་གསུམ་པ་ངེས་པར་རྒྱག་དགོས་རེད། དགག་པའི་བརྗོད་པ་བྱེད་རེད་བ། ཨོ་ཁེ། ད་ང་ཚོ་དྲི་བའི་བརྗོད་པ་དེ། དྲི་བའི་བརྗོད་པ་དེ་རྣམ་པ་ཚོ་ཧ་གོ་རེད། have དང་has། have བརྗོད་ས་གང་ཡིན་པ་དེ་ལ་have། I, you, we དེ་ལ་have རེད། དེ་ནས་བྱ་ཚིག་གསུམ་པ་ལེན་དགོས་རེད། བྱ་ཚིག་གསུམ་པ་འདི་རེད་བ། Have I དཔེར་ན་watched TV རེད་བ། Have I watched TV? ངས་TV བལྟས་རེད་པས། Have we talked to བྱམས་པ། ང་ཚོས་བྱམས་པ་ལ་སྐད་ཆ་བཤད་རེད་པས། Have you eaten dinner? ཁྱེད་རང་དགོང་དག་ཁ་ལག་ཟས་པས་རེད་བ། ཟས་པས། ད་དུས་འདས་མ་ཐག་པ་འདྲ་བོ་ཞིག་ལ་བསམ་བློ་བཏང་ཤེས་ད་དེ་རེད་བ། Did you eat dinner ཟེར་ན། ཅི་དུས་འདས་པ་ཅིག་ཕལ་རྒྱུན་རིང་པོ་འདྲ་བོ་ཞིག་འདུག Did you eat dinner? བྱ་བ་ཁོ་རང་བྱས་ཚར་བ། ཅི་མཇུག་རྫོགས་ཚར་བ། འབྲས་བུ་རྫོགས་ཚར་བ་རེད་བ། Did you eat dinner ཟེར་ན་ང་ཚོ་མ་ངེས་པའི་འདས་པ་དེ་རེད་བ། མ་ངེས་པའི་འདས་པ། ག་ས་past simple དེ་རེད་བ། Past indefinite དེ་རེད་བ། འོ་དེ་ལ་ང་ཚོ་Did you eat dinner ཟེར། Eat, E A T, eat. Did you eat dinner ཟེར་བ། ཁྱེད་རང་དགོང་དག་ཁ་ལག་ཟས་ཚར་བས་ཟེར་བ། ང་ཚོ་བོད་སྐད་ལ་དག་རེད་དོ། ཡིན་ན་ལས་དེ་ག་རེ་ཟེར་དགོས་ཟེར་ན་དུས་འདས་པ་སྔོན་མ་ཅིག་བྱུང་ཚར་བ་ཞིག་འབྲས་བུ་རྫོགས་ཚར་བ། སྐབས་འདི་ལ་ཅིག་འབྲས་བུ་འདྲ་བོ་ཞིག་ཅིག་རྫོགས་མེད་པ་ར། ཅིག་ད་ལྟ་ད་ལྟ་དང་འབྲེལ་བ་འདྲ་བོ་ཡོད་དེ། དེ་འདྲའི་སྐབས་སུ་ལ་Have you eaten dinner ཟེར་བ། ཁྱེད་རང་དགོང་དག་ཁ་ལག་ཟས་པས། ཨོ་ཁེ། ད་has དེ་ལ་he, she, it རེད་བ། He, she, it སྔོན་ལ་has དེ། དེ་ནས་he, she, it དེ་ནས་བྱ་ཚིག་གསུམ་པ་དེ་རེད། Has she eaten dinner? མོས་དགོང་དག་ཁ་ལག་ཟས་སོང་ངས། རེད་བ། Has he ཨ་ནི་debate in group, debated in group. Has he, has she debated in the group རེད་བ། Has བསྟན་འཛིན debated in the groups རེད་བ། བྱས་ཙང་ད་འདི་ཚོ་ཚང་མ་ག་རེ་ཟེར་ན། ཨ་ནི་མ་ངེས་པའི་ག་ས་ཨ་ནི་གྲུབ་ཟིན་ད་ལྟ་བ་དེ་བེད་སྤྱོད་བཏང་ཙམ་པ་ལ། ད་ལྟ་བ་ཟེར་དགོས་པའི་རྒྱུ་མཚན་ག་རེ་ཟེར་ན། འདི་have དང་has དེ་ད་ལྟ་བ་བྱས་ཏེ་དེ་རེད། ཨ་གོ་ད་ར། དེ་གྲུབ་ཟིན་པ་རེད། ག་ཟེར་ན་བྱ་བ་ཅིག་གྲུབ་ཟིན་པ། འགོ་བཙུགས་ཟིན་པ། གང་ལྟར་གྲུབ་ཟིན་པ་ཟེར་ན་མ་ཟེར་ན་འགོ་བཙུགས་ཟིན་པ་ཞིག་འོ་དེ་འདྲ་རེད་བཞག་དགོས་རེད། འདི་ས་རེད་བ། ད་have དང་has དེ་ང་ཚོ་སྒྲུབ་པའི་བརྗོད་པ་སྐབས་སུ་have དང་has དེ་བྱེད་པ་པོ་རྗེས་ཀྱི་མ་ལ་ཡོད། Have དང་has བྱེད་པ་པོ་རྗེས་ལ་ཡོད་རེད་བ། ད་དྲི་བའི་སྐབས་སུ་ལ་འདི་སྔོན་ལ་ཡང་འགྲོ་གི་ར། Have I, have we, have you ད་has she, has he, has it ཟེར་བ། ཨ་ནི་བྱ་ཚིག་གསུམ་པ་དེ་སྦྱར་མ་བརྗེད་པ་བྱེད། ཨ་ནི་དེ་འགྲིག་ས་རེད། ད་འདི་གསུམ་དེ་འབྲི་སྟངས་ཤེས་སོང་ན། ཨ་ནི་བྱ་བའི་ཡུལ་དེ་ད་སོ་སོ་དེ་ཁོ་རང་རྒྱག་བྱ་རེད་བ། ཨོ་ཁེ། འགྲིག་སོང་ཨ། ད་དེ་ནས་འདུག་བྱས་ནས་རྣམ་པ་ཚོ་ད་ང་ཚོ་དེ་ནས་མར་ལ་ནང་ང་ཚོ་མཉམ་དུ་སྦྱོང་བརྡར་དེ་ཚོ་བྱས་ད་ཕལ་ཆེར་དེ་ལ་ཡག་མེད་འགྲོ་དྲན་གྱི་འདུག་བ། རྣམ་པ་ཚོ་དེ་ནས་འདུག་བྱས་འགོ་ཚུགས་པ་བྱས་ནས་ཨ་ནི་ད་ལྟ་སྐད་བཏང་གནང་ཤོག་ཨ། ད་ང་ཚོ་འདིར་ད། ལིབ་གི་བྱ་ཚིག་གསུམ་པ་དེ་ག་རེ་རེད། ད་འདི་བྱ་ཚིག་རིག་གནས་མ་ཤེས་ད། Lived. ད་ཆ་ག་རེ། LEFT རེད་བ། LE left རེད་ད། left རེད་ད། Left ཨ་རེད་བ་རེད། Left ཟེར་གོ་ད། Left རེད་བ། LEFT. Left. ད་འདི་ག་ལ་ཟེར། They ནི། They have. They have left. They have རྒྱག་དགོས་རེད། Has རྒྱག་དགོས་རེད། Have. Have རྒྱག They have. Have. They have left Sera this month. རེད་མ་རེད། Left Sera this month. They have left Sera this month. ཁོང་ཚོ་སེ་ར་ལ་ཟླ་བ་འདི་ནང་ལ་སེ་ར་ནས་ཐོན་རེད། ཟླ་བ་འདི་ལ་ཐོན་རེད། ཟླ་བ་འདི་ལ་རོ། Left from ད་འདི་ལ་from བྱེད་དགོས་ད། They have left from Sera this month རོ། ད་སེ་ར་ནས་ཟེར་ནས་ར་བྱེད་རོ། Okay. དེ་ནས་ནམ་བར་གཉིས་པ་དེ། Bring གི་བྱ་ཚིག་གསུམ་པ་དེ་ག་རེ་རེད། Brought. Brought. Bring, brought, brought. རེད་མ་རེད། Brought. བསྟན་འཛིན་གྱིས་ཨ་ནི་a lot of English papers. ཨིན་ཇི་གི་ཤོག་གུ་དེ་ནི་མང་པོ་ཁྱེར་ཤག་ཁྱེར་ཡོད་རེད། ཁྱེར་སོང་ཟེར། ད་ཁྱེར་སོང་ཟེར་བ། ཁྱེར་སོང་ཟེར་ན་བསྟན་འཛིན་ག་རེ་དགོས་རེད། བསྟན་འཛིན has, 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 brought. BROUGHT. BROUGHT, brought. རེད་མ་རེད། བསྟན་འཛིན has brought. བསྟན་འཛིན has brought a lot of English papers. རེད་མ་རེད། བསྟན་འཛིན has brought a lot of English. A lot of ཟེར་དེ་ཚིག་གསུམ་འདི་གི་དོན་དག་ཅི་རེད་ད། A lot of ཟེར་ན་ཚིག་གསུམ་འདི་དོན་དག་ཅི་ག་རེ། མང་པོ། ཧ་ཅང་མང་པོ། མང་པོ་ཟེར་ན། Many, many ཟེར་དེ་ཚབ་ལ་a lot of ཟེར་བྲིས་དང་ར། A lot of. འདི་ཚོ་ལ་a lot of, a lot of ར། Okay. ད་tell གི་དུས་བྱ་ཚིག་གསུམ་པ་དེ་ག་རེ། Told. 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 ད་she ག་ལབ་རེད། She has, told. She has, she has told me about it. About it. མོ་about it. About it. མོ་ཡིས་འདིའི་སྐོར་ལ་ང་ལ་ལབ་སོང་། འདིའི་སྐོར་ལ་ང་ལ་ལབ་སོང་། མོས་འདིའི་སྐོར་ལ་ང་འདིའི་སྐོར་ལ་མོས་ལབ་སོང་། མོས་ང་ལ་ལབ་སོང་ཟེར་བ། She has told. Okay. དེ་ནས་ད་ང་ཚོ་འདི་ཨ་ནི་get གི་བྱ་ཚིག་གསུམ་པ་དེ་ག་རེ། Got. Got. Got རེད་བ། Got. Okay. ད་ང་ཚོ་negative བྲིས་དགོས་འདུག་ད་not བྲིས་འདུག་དེ་ལ། ད་ང་ཚོ་ག་བྲིས་ནི། She. She. I. I. I haven't. I རེད་དོ། I have not. Have not. ཡང་ན haven't. Not. Got. I have not got. I རེད་དོ། have not got. I have not got not a long letter from from father, father from my father this days རེད་བ། This my father this days. བདུན་ཕྲག་འདིའི་ནང་ལོགས་ལ་ངའི་པཱ་ལགས་ནས་ང་ཡི་གེ་རིང་པོ་ཞིག་རག་མ་སོང་། འདི་སོང་། Okay. ད་འདི་ལ་འདི་just འདི་ད་འདི་པར་ལ་ཕྱི་ནང་འདི་རེད། འདི་ཤེས་ར་བསམ་བཏང་རོགས། ད་ང་ཚོ་come གི་འདི་ད་ནི་ཡི་གེ་གསུམ་པ་དེ་ག་རེ། དེ་ག་རེད། Came. གཅིག་པ་རེད་བ། Come, གཅིག་པ་རེད། Came, come. གཉིས་པ་དེ་ལ་came རེད་བ། གསུམ་པ་དེ་ལ་ཨ་ལེ་come། ཨོ་རེད། ཨོ་come ཨ་ལེ་ཨོ་རེད། She. She has come. Has. Has. He has. ད་སྤྱིར་བཏང་གི་just དང་recent ཟེར་དེ་ནི་ལས་སོང་རེད་བ། དེ་པར་དེ་བྲིས་པ་ད། She has just come རེད་བ། She has just come. མོ་ད་ལྟ་ར་སླེབས་སོང་ཟེར། ད་ལྟ་ར་སླེབས་སོང་ཟེར། ད་ལྟ་ར་སླེབས་སོང་ཟེར་བ། She has just come. She will speak to you in a minute. She will speak to you in a minute. སྐར་མ་གཅིག་གི་ནང་ལོགས་ཁྱེད་རང་གི་མོ་གིས་ཁྱེད་རང་ལ་སྐད་ཆ་བཤད་ས་ཡོད། མོ་གིས་ཁྱེད་རང་ལ་སྐད་ཆ་བཤད་ས་ཡོད། གང་ཡིན་ཟེར་ན་མོ་ད་ལྟ་ར་སླེབས་སོང་། She has just come. བྱས་ཙང་འདི་བྱ་བ་ཅིག་མཇུག་རྫོགས་མ་ཐག་པ་འདྲ་བོ་ཅིག་རེད་དོ། རེད་དོ་མི་འདུག་བྱ་བ་ཅིག་མཇུག་རྫོགས་མ་ཐག་པ་རེད་དོ། She has just come. She will speak to you in a minute. Okay. Okay. ད་listened གི་དུས་འདས་པ་དེ་ད་འདི་གཅིག་པ་རེད། ed སྦྱར་རོ། Listened. ed སྦྱར་རོ། ད་ང་ཚོ་འདི་ལ་ག་རེ་རྒྱག་དགོས་འདུག་ཨ་ནི་not རྒྱག་དགོས་འདུག Negative བྲིས་དགོས་འདུག Doma and I ག་བྲིས་རེད། Have to, has to རེད། Have. Have to, has not. Have not. Have not listened. Have not. IS. Not. Listened. Listened. ཁ་ཤས་འདུག་འདི་གཅིག་པུ་བྲིས་ན་འགྲིག་འདུག་བྲིས་ན་འགྲིག་ ག་རེ་ཟེར། Listened. འདི་གཅིག་པོ་སྦྱང་ཡོད་རོ། འདི་སྦྱང་ཡོད་རེད། ད་འདི་རྒྱག་ཤོག་རོ། Listened. Radio རོ། Listened. སྒྲོལ་མ་དང་ང་གཉིས་ཀ་ཨ་ནི་རེ་ཌི་ཡོ་ཉན་མེད། ཉན་མེད་རོ། ཉན་མེད་རོ། I think the I think the, I think the leaf. The ཨ་ལས་ད་འདི་ངས་བྲིས་ན་འོ་ཟེར་དོ། འདི་བྷི་རེ་ཀེ་ཊི་འདི་འོག་ལ་མར་བཞག་གོ། ད་འདི་ཡོད་ཤི། འདི་ཡོད་ཤི། ཅི་ད་འདི་ཟེར། I think the doctor ཟེར་བ། ཨ་ནི་འདི་པར་དེ་ལ། Doctor have Doctor left the town ཟེར་བ། Left, left. འདི་བར་སྟོང་དེ་འདི་འོག་ལ་མར་བཞག་གོ་ར། I think ངའི་བསམ་པ་ལ། The doctor སྨན་པ་དེ་ཟེར་བ། Have left the town. Town ནས་གྲོང་ཁྱེར་ནས་ང་ཚོ་གྲོང་པ་ནས་ཐོན་ཚར་ས་ཡོད། གྲོང་པ་ནས་ཐོན་ཚར་ས་ཡོད་ཟེར་བ། The doctor has left ཟེར་བ། I think the doctor has left. Doctor has, I think the doctor has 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 left. Has left the I town. Think the doctor Doctor, doctor has left. ཨ་ནི་ཞབས་ཀྱུ་གསུམ་པ་བྲིས་པ་ར། Left. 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 Left ཟེར་བ། Left. འོ་འདུག་སེ་བྲིས་བཞག་ཡོད། The town. ད་འདི་ཌོག་ཊར་དེ་འདི་གང་འགྲོ་ད། I think the doctor has left the town ཟེར་བ། I think the doctor. Doctor has left the town ཟེར་བ། Okay. ད་འདི་འོག་དེ་ལ་ཨ་ནི་བྱེད་པ་དེ་ང་ཚོ་ག་བྲིས་དགོས་འདུག་དྲི་བ་བྲིས་དགོས་འདུག་དྲི་བ་རེད་འདུག་རེད་བ། ད་དྲི་བ་བྲིས་དུས་ཙམ་པ་ལ་ག་འདྲ་བྲིས་ཀྱི། ངེད་ཀྱི་ཨོ་ཕིས་ནང་ངེད་ཀྱི་ཨོ་ཕིས་ནང་ལ་ཨ་ནི་པེན་ཊི་ཟེར་ན་ཚོན་བཏང་བ་རེད་བ། ཨི་ཌི་སྦྱར་ན་དུས་གསུམ་པ་ཆགས་འདུག་ད་བྱ་ཚིག་གསུམ་པ་ཆགས་རེད་བ། པེན་ཊི་དང་། ངའི་ཨོ་ཕིས་ནང་ངེད་ཀྱི་ཚོན་བཏང་རེད་པས། བཏང་རེད་པས་ཟེར་ན་ད་ག་རེ་བྲིས། Have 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 I Have I painted my office? Have my office paint. I Have I Have I painted, painted. I have I painted Painted. Have I painted my office? Have My office. Have I painted my office? ངའི་ཨོ་ཕིས་ནང་ལ་ཨ་ནི་ངེད་ཀྱི་ཨ་ནི་ཚོན་བཏང་རེད་པས་རོ། ཚོན་བཏང་རེད་པས། Okay. Have I been? Painted. འགྲིག་སོང་། ད་ནི་ང་ཚོ་ནང་ལ་ཁ་ཤས་ཅིག་ཡོད་རེད་ད། ཨོ་ཁེ། ད་འདིར་ཅིག་ཡོད་རེད་དེ། ད་འདི་ནི་མ་ཁ་ཤས་ཅིག་ཡོད་རེད་བ། ང་ཚོ་ཁ་ཤས་ཅིག་ཡོད་རེད། དེ་ནས་འདི་ལ་བྱ་ཚིག་དེ་ག་རེ་རེད་འདུག་བྱ་ཚིག་གཙོ་བོ་འདི་ནོ་རེད་འདུག KNOW, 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 knew. ཨ་ནི་ག་རེ། Knew. Known. Knew, known. འདི་གཅིག་ལ་N ཅིག་སྦྱར་རོ། Known, known. Know, knew, known རེད་མ་རེད། ཨོ་ཁེ། Know, knew, known. ང་ཚོ་ཁོ་ཤེས་ཀྱི་ཡོད། ཁོ་ཤེས་ཀྱི་ཡོད། མོ་ཤེས་ཀྱི་ཡོད་ཟེར་བ། ང་ཚོ་མོ་ཤེས་ཀྱི་ཡོད། Since she arrived in our city. མོ་ང་ཚོ་གི་རྒྱལ་ས་ལ་སླེབས་པ་ནས་བྱས་ནས་གྲོང་ཁྱེར་ནང་གྲོང་ཁྱེར་ནང་སླེབས་པ་བྱས་ནས་གྲོང་ཁྱེར་ནང་འབྱོར་བ་བྱས་ནས་ང་ཚོ་སིནས་ལབ་ན་དེ་ནས་ཟེར་བ། གྲོང་ཁྱེར་ནང་འབྱོར་བ་ནས་བཟུང་ནས་ཨ་ནི་མོ་ང་ཚོ་ངོ་ཤེས་ཀྱི་ཡོད། ངོ་ཤེས་ཀྱི་ཡོད་སོང་། ཡོད་ཟེར་བ། ད་ང་ཚོས་ངོ་ཤེས་ཀྱི་ཡོད་ཟེར་ཙམ་པ་ག་འདྲ་བྲིས་ཡིན། We have We have known. We have known. We have known. Or We have Known. ཨ་ནི་ག་རེ། KNOW KNOWN. N. Known ཟེར་ར། We have known her. ང་ཚོ་ We have known her. ཟེར་བ། We have known her since she arrived. Since she arrived to our city. འགྲིག་སོང་། ད་དེ་རྣམ་པ་ཚོར་ངས་ཞུ་ཡ་ཅིག་ག་རེ་ཡོད་ཟེར་ན། དཔེར་ན་ད་ང་ཚོས་ཁ་སང་ག་རེ་བྱས་ནས་ཟེར་ན། We have known her ཟེར་རེད་བ། བྱེད་པ་པོ་བྱ་བ་བྱ་བའི་ཡུལ། དེ་སྦྱར། ཡང་དེ་ལ་བྱེད་པ་པོ་she arrived བྱ་བ་ཨ་ནི་བྱ་བའི་ཡུལ་our city སྦྱར་རེད་བ། ད་འདི་གཉིས་མཐུད་རྒྱག་མཁན་དེ་ག་རེ་འདུག་སིནས་ཟེར་དེ་རེད་འདུག་རེད་འདུག་རེད་འདུག་མི་འདུག་མོ་ང་ཚོའི་སི་ཊི་ནང་ལོགས་ལ་སླེབས་པ་ནས་བཟུང་ཟེར། བཟུང་བཟུང་ཟེར་ནས་འདི་རེད། བཟུང་ང་ཚོས་ངོ་ཤེས་ཀྱི་ཡོད། ང་ཚོས་མོ་ངོ་ཤེས་ཀྱི་ཡོད་ཟེར་ར་བ། སིནས་ཟེར་ན་ནས་བཟུང་ཟེར་ར་བ། ད་རྣམ་པ་ཚོ་གི་ཚིག་གྲུབ་འདི་འདྲའི་ཨ་རེ་དང་པོ་འདི་འདྲའི་བྱེད་པ་པོ་བྱ་བ་བྱ་བའི་ཡུལ། དེ་ནས་བྱེད་པ་པོ་བྱ་བ་བྱ་བའི་ཡུལ་དེ་ལ་འདྲ་མི་འདྲ་སྣ་ཁ་18་དེ་འདུག་ཨ། ད་ང་ཚོ་མང་པོ་སྦྱངས་རེད་བ། འདུག་ད་ལྟ་བ་ལ་འདྲ་མི་འདྲ་འདུག་མ་འོངས་པ་ལ་འདྲ་མི་འདྲ་འདུག་འདས་པ་ལ་འདྲ་མི་འདྲ་འདུག་དེ་སྦྱངས་ནས་ཨོ་ཙི་ཇི་རེད་ཟེར་ན་ཨ་ནི་འདི་ཚིག་མཐུད་བྱེད་དེ་ཀོན་ཇག་ཤན་ཟེར་བ་ར། ཀོན་ཇག་ཤན་ཟེར་ན་ཚིག་གྲུབ་དེ་མཐུད་བྱེད། འོ་འདི་ཚོ་ཨ་ནི་རྣམ་པ་ཚོ་དེ་དོ་སྣང་བྱས་ན་དེ་ནི་ཡག་པོ་ཆགས་འགྲོ་ར། ཨོ་ཁེ། ད་ང་ཚོ་ནམ་བར་10་པ་དེ་ཡིན། Forgot, forget, forgot ཨ་ནི་ག་རེ། Forgot, forgotten. Forgotten, forgotten. ཡང་མིན་ན་forget, forgot, forgot གཅིག་པོ་བྲིས་ན་འགྲིག་རེད། Forgotten དེ་འགྲིག་རོ། ཨོ་ཁེ། ད་འདི་not་negative རྒྱག་དགོས་འདུག Negative. ང་ཚོ་ག་འདྲ་བཟོ་གི་ཡིན། I I haven't. Not. I have not forgotten. I haven't. Haven't. I haven't forgotten. Forgotten. Your name. Forgotten your name. Forgotten your name རོ། Forgot. I have forgotten your name. I haven't forgotten རོ། Forgotten. ངས་ཁྱོད་རང་གི་མིང་བརྗེད་མེད། ཁྱོད་རང་གི་མིང་། མིང་བརྗེད་མེད། I have not forgotten your name. I have not ཟེར་ན་འགྲིག་རེད། I haven't ཟེར་རོ། ད་ང་ཚོ་ནམ་རྒྱུན་དཔེ་སྐད་རྒྱག་དུས་ཙམ་པ་ལ་have not, haven't, haven't ཟེར་རྒྱག་དགོས་རོ། I haven't forgotten your name. ཁྱོད་རང་གི་མིང་ངས་བརྗེད་མེད། འགྲིག་སོང་ང་། I haven't forgotten your name. འགྲིག་སོང་། འགྲིག་སོང་། རྣམ་པ་ཚོ་གིས་ག་རེ་བསམ་བློ་བཏང་དགོས་ཟེར་ན། འདི་བྱ་ཚིག་གསུམ་པ་དེ་དང་འདི་གཉིས་ནི་ཡང་have དང་ཁོ་གཉིས་འབྲེལ་བ་ཆེན་པོ་འདུག་བ། འདུག་མི་འདུག་འདི་འདྲའི་གི་ཚིག་གྲུབ་ཅིག་སླེབས་དུས་ཙམ་པ་ལ་བྱེད་པ་པོ། འདི་ད་བྱ་བ་རེད་བ། དགག་ཚིག་གི་བྱ་བ་དེ་རེད་བ། དགག་པའི་བྱ་བ་རེད་བ། འདི་ག་ནི་དགག་པའི་བྱ་བ་ཆགས་འགྲོ་རེད། དེ་ནས་བྱ་བའི་ཡུལ་རེད་འདུག་མི་འདུག་བྱེད་པ་པོ་བྱ་བ་བྱ་བའི་ང་ཚོ་ཁ་སང་སྔོན་མ་སྦྱངས་ནས་བཟུང་སྟེ་དཔེ་ཚང་མ་འདི་རྐྱང་རྐྱང་སྦྱངས་བསྡད་རེད་བ། ད་འདི་འདྲའི་རྐྱང་རྐྱང་སྒོ་ལ་འདི་ཚོ་ཡིན་གཅིག་མིན་གཅིག་རྣམ་པ་ཚོ་ད་ཐུགས་ལ་ཤར། ད་འདི་འདྲའི་བེད་སྤྱོད་བཏང་དུས་ཙམ་པ་ག་པར་བེད་སྤྱོད་བཏང་དགོས་ཟེར་གི་རེད་བ། གཅིག་རྒྱུ་མཚན་འགྲོ་བ་དེ། བྱ་བ་དེ་གི་རྒྱུ་མཚན་འགྲོ་བ་དེ། འབྲས་བུ་འགྲོ་བ་དེ་གཙོ་བོ་ངེས་ཟིན་པ་ཡིན་པ་ལ། ཨ་ནི་བྱ་བ་གཙོ་བོ་ངེས་མེད་པ། གཙོ་བོ་ཨ་ནི་གཙོ་བོ་མིན་པ། ད་གཙོ་བོ་དེ་འདྲའི་ག་འདི་གྲུབ་ཚིག་ད་ལྟ་བ་དེ་བེད་སྤྱོད་བཏང་དགོས་རེད་བ། ད་ད་ལྟ་བེད་སྤྱོད་བཏང་ས་གང་ཡིན་པ་དེ་གཅིག་ངོ་ཤེས། ཨ་ནི་དེའི་རྗེས་ལ་ཨ་ནི་ག་ཟེར་གི་ཚིག་གྲུབ་དེ་ཡང་མར་སྒྲིག་ཤེས་ན་ཨ་ནི་འགྲིག་ཚར། ད་ཤེས་ཚར་ཡིན་གྱི། ཨོ་ཁེ། དེ་ནས་ད་ང་ཚོ་question རེད་ཤག་དེ་question རེད། དྲི་བ་རེད་འདུག་ད་ར་བ། Close, closed, closed. Closed. འདི་གཅིག་པོ་རྒྱག་འདི་གཅིག་པོ་རྒྱག་ན་འགྲིག་འདུག་བྱེད་པ་པོ་དེ་ག་རེ་འདུག He རེད་ཤག He. ཨོ་ཁེ། ད་ང་ཚོ་ག་རེ་ཟེར། He རེད་ཤག He has. He has. Has Has he. Has he Has closed the door? Closed the door. Has he He closed it. Closed. Closed the Closed ར། ED རྒྱག་སོང་། Close the door. This one. The door. こ閉ま。 Question mark. Question mark. Oh. འདི་ལྷག་འདུག་ཨ། Question mark. Has he closed the door? Closed. Has he closed the door? ཁོས་སྒོ་བརྒྱབ་སོང་ངས། ཁོས་སྒོ་བརྒྱབ་སོང་ངས། ཁོ་དེ་ནས་མར་འགྲོ་སོང་། ཁོས་སྒོ་བརྒྱབ་སོང་ངས། Has he closed the door? Okay. Okay. Number་12པ་དེ། ཡང་དེ་དགག་ཚིག་རེད་ད། Do ཨ་ནི་ག་རེ། གཉིས་པ། He. Doing. བ་ད་བྱ་ཚིག་དང་པོ་ལ། བྱ་ཚིག་དང་པོ་ལ་do བྱས། བྱ་ཚིག་གཉིས་པ། ཨ་ལ་do. Doing. Doing. Do. Did. Doing. Did. Did. Do. Did. Don't. ཨ་ལ་did. Don't. Do. Don't. DONE ལ་don't ལ་ཡིན་མ་ད། Done. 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 Do. DONE. Done. Do. Done. Did. Done. Do. Did. Done. Done. Do. Did. Done. Okay. ད་ང་ཚོ་བྱེད་པ་པོ་ཁོ་རེད་ཤག་ཨ་ནི། Negative. ཁོ་གིས་འདི་བྱས་མ་སོང་། ང་ཚོ་འགྲོ་ནས་བཟུང་སྟེ་ང་ཚོ་ཁོ་བཞག་འགྲོ་རེད་བ། ང་ཚོ་ཁོ་བཞག་ནས་ཁོ་ནས་ཁོ་ས་འཐེན་ནས་བཟུང་སྟེ་ཁོས་བྱས་མ་སོང་། འཐེན་ནས་བཟུང་ལས་དོ། ཡང་བཟུང་ལས་དོ། ད་ག་རེ་ཟེར་རེད། He He hasn't. He hasn't. She hasn't do. He hasn't Done. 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 It. It. He hasn't. ཁྱབ་ཐོ་ཡོད་ས་ར། ང་ཚོ་འགྲམ་དེ་དེ་ཁོ་ལས་ཀ་དེ་བྱས་རོ། ནི་ང་ཚོ་འགྲོ་ཚར་ཁོས་བྱས་མི་འདུག He hasn't She hasn't done it since we left. We left him. ང་ཚོ་ཁོ་ནས་འཐེན་དུ་ཁོ་བཞག་ནས་འགྲོ་རོ། ཁོ་བཞག་ནས་འགྲོ་བ་དང་ནི་ཁོས་དེ་ཅིག་བྱས་མ་སོང་རོ། He hasn't done. He hasn't Do. Done. Did. He hasn't. DONE. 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 ད་ཁ་སང་སུ་རེ་གཅིག་དྲི་བ་བཏང་གི་ཡོད། ཨ་ནི་བྱ་ཚིག་གསུམ་པ་དེ་ག་པར་བེད་སྤྱོད་ཡོད་རེད་ཟེར་གི་འདུག་ད་བྱ་ཚིག་གསུམ་པ་དེ་གྲུབ་ཟིན་ད་ལྟ་བ། གྲུབ་ཟིན་འདས་པ། གྲུབ་ཟིན་མ་འོངས་པར་བེད་སྤྱོད་བཏང་དགོས་འདུག་ར། ཨོ་ཁེ། ཨོ་ཁེ། ནམ་བར་གསུམ་པ། གཅིག་པ་རེད་ཤག་ཡང་དེ་དྲི་བ་བཏང་དགོས་འདུག་ང་ཚོ་དྲི་བ་བཏང་དགོས་འདུག་ར། Question རེད་ཤག Give། བྱ་ཚིག་གཉིས་པ། Gave. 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 བྱ་ཚིག་གསུམ་པ། Given. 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 ཡ། Given. ང་ཚོ་དྲི་བ་ཡིན་ད། དྲི་བ་རེད་ད། ནི་བྱེད་པ་པོ་དེ་you རེད་ཤག་ཨོ་ཁེ། ད་you ཡིན་ན་ང་ཚོ་ག་ནས་བེད་སྤྱོད་ Have. You. Have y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 ou given. You given. Have you. Have you given. Give. You. Given. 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 Given རོ། EN. Have you given him your rosary? Given him your rose. Your rosary. Rosary. Your rosary. Rosary. This one. This rosary. དྲི་བ་རེད་ད། Question mark. Question mark ཆགས། Question mark རྒྱབ་མི་འདུག་ཨོ་འདི་འདུག་འདི་འདུག་ཨོ་ཁེ། Question mark རྒྱབ་རོ། ད་ག་རེ་ཟེར། Rosary ཟེར་ན་འདི་ཟེར་ཁྱོད་རང་། Your ཟེར་ན་ཁྱོད་རང་ལ་ར། Rosary ལབ་ན་ཕྲེང་བ། ཕྲེང་བ། ཁྱོད་རང་གི་ཕྲེང་བ་ཁོ་ལ་སྤྲད་ཡིན་པས། ཁོ་ལ་སྤྲད། ཁྱོད་རང་གི་ཕྲེང་བ་ཁོ་ལ་སྤྲད་ཡིན་པས། Have you given him your rose leaf? ཁྱོད་རང་གི་ཕྲེང་བ་ཁོ་ལ་སྤྲད་ཡིན་པས། ཁྱོད་རང་གིས་ཁོ་ལ་སྤྲད་ཡིན་པས་རོ། ཁྱོད་རང་གི་ཕྲེང་བ་ཁྱོད་རང་གིས་ཁོ་ལ་སྤྲད་ཡིན་པས། Have you given, have you ལབ་དུས་ཁྱོད་རང་གིས་རོ། Have you given him your rosary? Your rosary རོ། ཁྱོད་རང་གི་ཕྲེང་བ་ཁྱོད་རང་གིས་ཁོ་ལ་སྤྲད་ཡིན་པས། Okay. བྱེད་པ་འདི་have to given, given དེ་ལབ་དུས་ཙམ་པ་have to given གཉིས་དེ་བྱ་ཚིག་བྱས། ཨ་ནི་བྱེད་པ་པོ་བྱེད་པའི་ཡུལ། ཨ་ནི་བྱ་བའི་ཡུལ་ད་དེ་ཚིག་ལྷག་ཅིག་ལབ་ཚིག་ལྷག་མ་རོ། Okay, this order. ད་དེ་འདི་lead ཟེར། ད་lead ཟེར་ན་ཅི་རེད་ཟེར་ན་སྣ་འདྲེན་པ། སྤྱིར་བཏང་དུ་འགོ་ཁྲིད་པ་ཟེར་ར། འགོ་ཁྲིད་པ་ལ་འགོ་ཁྲིད་པ་ལ་ཨ་ནི་lead ཟེར་ར། ཡང་སྣ་འདྲེན་པ་ལ་གོ་བ་རེད། སྣ་འདྲེན་པ། ཨ་ནི་ཅི་ཟེར་ཡག་པོ་འདྲེན་པ་དང་སྡུག་པོ་འདྲེན་པ་སྣ་འདྲེན་ཟེར་གྱི་རེད་བ། སྣ་འདྲེན་པ་ཟེར་ཡ་དེ་ལ་གོ་བ་རེད་བ། Lead, led, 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 led. Lead, led, led. Okay. This order ཟེར་ར། This order have. This order have རེད། Has རེད། Has. Has. Oh, has རེད་ད། This order has. This order has led, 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 led to many, to many, many, many misunderstandings. Misunderstand. Misunderstand. རིང་པོ་འགྲོ་ཞིག་འདུག་ཨ། ཡིན་ན་ལས་འདི་ཡོད་རེད་ད། ལས་སླ་བོ་རེད། MIS, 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 under, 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 understandings. Misunderstanding. Misunderstand. Misunderstand. This one, misunderstanding. ཧ་གོ་ར། Misunderstand ན་ད་དཔེ་དང་མགོ་རྙོག་བཟོ་ར། ཕར་ཚུར་ནི་གོ་བརྡ་མ་འཕྲོད་པ། གོ་བརྡ་མ་འཕྲོད་པ་མང་པོ་ཞིག་འདྲེན་སོང་། Order ཟེར་ན་མ་བཀའ་ཅིག་བཏང་རོགས། བཀའ་ཅིག་མ་ཁྱོད་རང་གིས་མ་ཁོ་བཀའ་མེད་འདི་བཀའ་འདི་བཀའ་གཏོང་རྒྱུར་བཀའ་དེ་གིས་ཨ་ནི་གོ་བརྡ་མ་འཕྲོད་པ་མང་པོ་ཞིག་འདྲེན་སོང་། སྣ་འདྲེན་བྱས་སོང་། མང་པོ་ཞིག་ད་བཟོས་སོང་། ད་གང་ལྟར་བཟོས་སོང་། ཨོ་ཁེ་རོ། ང་ཚོ་ལས་བྱེད་ཚོ་མ་བཀའ་གསལ་པོ་ཞིག་མ་བཏང་ན། བཀའ་གསལ་པོ་ཞིག་མ་བཏང་ན་ད་འདི་གཅིག་གིས་གཅིག་ཞིག་ལབ་སོང་། གཅིག་གིས་གཉིས་གཉིས་གཉིས་ལབ་སོང་། གསུམ་གསུམ་གིས་གསུམ་ལབ་སོང་། གཅིག་ཕར་ཕྱོགས་ལབ་སོང་། གཉིས་ལབ་སོང་། གསུམ་གསུམ་ལབ་འདྲ་མི་འདྲ་misunderstanding ཆགས་འགྲོ་རོ། ཨོ་དེ་ཟེར་བ་རེད། ཨོ་ཁེ། ཨོ་ཁེ། ད་ང་ཚོ་བཞི་པ་དེ། 15་པ་དེ་རོ། ག་རེ་འདུག He བཞི་པ་པོ་དེ་རེད། ཨ་ནི་write ག་རེ། Write, wrote, write. Wrote. ཨ་ནི། Write, wrote. Written. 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 WRITTEN རོ། Written. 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 ད་ང་ཚོ་negative རྒྱག་དགོས་འདུག negative རྒྱག་དགོས་འདུག་ཨོ་ཁེ། བྱེད་པ་པོ་he རེད་ཤག་ཨ་ནི་ག་རེ་བྱེད་ག She hasn't. She hasn't. Hasn't written. She hasn't written. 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 His name. Written his name on this book. His name on his book. Book. ག་རེ་ཟེར་བ་ཟེར་ད་དེ། ཁོང་གིས་ཁོ་རང་གི་མིང་དེབ་དེ་སྒང་ལ་བྲིས་མ་སོང་། བྲིས་མི་འདུག་ཡོད་མ་རེད། བྲིས་མི་འདུག་བྲིས་མི་འདུག་ཟེར་བ། ཁོ་རང་གི་མིང་ཁོ་རང་གི་དེབ་སྒང་ལ་བྲིས་མི་ཁོ་རང་གི་དེབ་སྒང་ལ་ཁོ་རང་གི་མིང་བྲིས་མི་འདུག་མིང་བྲིས་མི་འདུག་བྲིས་མ་སོང་ཟེར་བ། ད་བྲིས་མ་སོང་ལབ་པ། བྲིས་མ་སོང་། བྲིས་མ་སོང་ཟེར། བྲིས་མ་སོང་ཟེར་བ། བྲིས་མ་སོང་ཟེར། བྲིས་སོང་། ཨོ་ཁེ། ད་ཡག་པོ་ཆགས། ཨོ་ཁེ། ད་ང་ཚོ་དྲི་བ་ཞིག་བཏང་དགོས་འདུག་ཡང་དེ་ལ། Buy. Buy ལ་ཉོ་བ་ར། ཉོ་བ་ར། Buy, bought, bought. Bought, bought, bought. BOUGHT, bought, bought. BOUGHT. བྱེད་པ་པོ་she རེད་ཤག་ར། ད་ང་ཚོ་ཨ་ནི་ག་རེ་ཚིག་དང་པོ་ལ། She has. Has she bought a new umbrella? དྲི་བ་དེ་ཡི་གེ་དང་པོ་དེ་བྲིས་ཟིན་པ་འདུག་སེ་བྲིས་ན་འགྲིག་གི་རེད། འགྲིག་མ་རེད། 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 ཡི་གེ་ཆེ་བ་དེ་བྲིས་ཡི་གེ་དང་པོ་དེ་ཆེན་པོ་བྲིས་དགོས་རེད་ཟེར་བ། Has, has Has she, has she bought, bought a new bought, umbrella? A new umbrella. Bought a new umbrella. མོ་གིས་umbrella གསར་བ་ཞིག་ཉོས་སོང་ངས། ཉོས་སོང་། ཉོས་སོང་ངས་ཟེར་བ། ཉོས་སོང་ངས་སོང་། འགྲིག་འདུག་འགྲིག་མི་འདུག Question mark བྱས། Question mark བྱས་འདུག་ཨ། Okay. Has she bought a new umbrella ར། Umbrella. མོ་གིས་ཨ་ནི་umbrella ཟེར་ན་ཕྱག་དར་གསར་བ་ཞིག་ཉོས་འདུག་གས། གསར་བ་ཞིག་ཉོས་འདུག་གས། ཉོས་སོང་ངས་ཟེར་བ། གསར་བ་ཞིག་ཉོས་སོང་ངས། Okay, this one. Okay, རྣམ་པ་ཚོ་པར་རྒྱག་དགོས་ཀྱང་ཡང་ངས་བསུབ་བཞག་གི་ད། ལགས་སོ། པར་རྒྱག་ས་ཡོད། ཚར་རེད། སོང་། Yeah. Oh, yeah. ད་ང་ཚོ་འདི་ཡིན་ད། ད་རྣམ་པ་ཚོ་མང་ཞིག་ལ་ཡིན་ད་རོ། ཨ་ནི་འདི look, looked, ed གཅིག་པོ་ཀྱང་འདི་ག་རེད། looked, looked རོ། ཨོ་ཁེ། ད་འདི་ག་འདྲ་སྦྱང་ཡིན། He He has looked. He has looked. Looked. My expense. He has He has looked my My exercise over and exercise over and over. ག་རེ་ཟེར་གི་ཟེར། Over and over. Over and over. Exercise. He My exercise ལབ་ན་ངེད་ཀྱི་ནང་སྦྱོང་ཡོད་རེད་བ། ངེད་ཀྱི་ནང་ལས། ངེད་ཀྱི་ནང་ལས་ལ over and over ཟེར་ན་ཡང་སེ་ཡང་སེ་ཟེར། ཡང་སེ་ཡང་སེ། Over, over and ངའི over. Exercise ལ་ངའི exercise ལ་ཁོ་ཡང་སེ་ཡང་སེ་བལྟས་སོང་ཟེར། ཡང་སེ་བལྟས་སོང་ཟེར་ལ། ཟེར་རོ། ངའི་ནང་སྦྱོང་ཁོ་རང་ནང་སྦྱོང་ཕར་མ་བྱུང་བ་བྱས་ད་མི་གཞན་དག་འདི exercise རྐུ་མ་རྒྱག་གི་འདུག་ར། ད་ཁོས་བལྟས་སོང་ཟེར་བ། ཁོས་བལྟས་སོང་ཟེར། ཨོ་ཁེ། དེ་ནས buy, bought, bought ཡིན་པ། Bought, bought. I Bought. I have bought. I have I have I have bought I have bought those those books books those books very cheaply. Cheap ལབ་ན། Cheaply. Cheap ཟེར་ན་གོང་ཁེ་པོ། གོང་ཁེ་པོ། གོང་ཁེ་པོའི་ངང་ནས་ཟེར། Cheaply ཟེར་ན་གོང་ཁེ་པོའི་ངང་ནས་ཟེར་བ། Very cheaply ཟེར་ན་རྒྱ་ཡུལ་གོང་ཁེ་པོའི་ངང་ནས། ཞེ་དྲག་གི་གོང་ཁེ་པོའི་ངང་ནས། Cheap ཟེར་ན་གོང་ཁེ་པོ། Expensive ལབ་ན། Expensive ལབ་ན་གོང་ཆེན་པོ། Expensive. Expensive ལབ་ན་གོང་ཆེན་པོ། Cheap ལབ་ན་གོང་ཆུང་ཆུང་། གོང་ཁེ་པོ། རེད་བ། Cheaply ཟེར་ན་གོང་ཁེ་པོའི་ངང་ནས། Very cheaply ཟེར་ན་གོང་ཁེ་པོའི་ངང་ནས་ཟེར་བ། གོང་ཞེ་དྲག་གོང་ཁེ་པོའི་ངང་ནས་ཟེར་བ། ད་ག་རེ་རེད་དེ། I have bought those དེབ་དེ་ཚོ་གོང་ཁེ་པོའི་ངང་ནས་ཉོས་ཡིན། གོང་ཡ་ཡུལ་ཁེ་པོའི་ངང་ནས། གོང་ཡ་ཡུལ་ཁེ་པོའི་ངང་ནས་ཉོས་ཡིན། རེད་བ། ག་རེ་རེད། ད་ང་ཚོ་འདི་བྱེད། Those books very cheaply. Those books very cheap. དཔེར་ན་ང་ཚོ་ཀོང་ཇོ་དང་ཤིན་ཏུ་ཀོང་ཇོ་ཟེར་གྱི་རེད་བ། ཀོང་ཇོ་ལ་ཨ་ནི hidden ཟེར་བ། Hidden phenomena ཟེར་བ། ཤིན་ཏུ་ཀོང་ཇོ་ལ very ཟེར་གྱི་དེ་གཅིག་པུ་མ་རྒྱག་མ་ད། Very ཟེར་ན་ཧ་ཅང་ཟེར་བ། ཤིན་ཏུ་ཀོང་ཇོ། Very hidden phenomena ཟེར་བ། ཤིན་ཏུ་ཀོང་ཇོ་ཟེར་དེ་ད་འདི་བེད་སྤྱོད་དང་། Very ཟེར་དེ་ཤིན་ཏུ་ཟེར་དེ་ཧ་ཅང་གི་ཟེར་མང་པོ་རེད་བ། ཨོ་ཁེ། དེ་ནས་རྣམ་པ་དགུ་པ། རྣམ་པ་19པ་དེ། Walked, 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 walk, walked, walked རེད་བ། Walk, walk, walk. Not རེད་བ། ཨོ་ཁེ། བྱམས་པ། བྱམས་པ hasn't hasn't walked hasn't walked for 2 months. Walked Yeah. For 2 months. 2 months. བྱམས་པ hasn't walked Walked for 2 months. Walked for 2 months. ཟླ་བ་གཉིས་ལ། ཟླ་བ་གཉིས་རིང་ལ་བྱམས་པས་ལས་ཀ་བྱས་ཡོད་མ་རེད། བྱས་མ་སོང་། ལས་ཀ་བྱས་ཡོད་མ་རེད། བྱས་མ་སོང་ཟེར་བ། ཨོ་ཁེ། ལས་སླ་པོ་བྱེད། ད་འདི་བ་དེ། Question mark. Question. དེ་question དེ་དོ། Find ག་རེ། Find, found. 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 Find, found རེད་བ། ད་ང་ཚོ་དྲི་བ་རེད་དོ། She རེད་དོ། དེ་བྱས་ན་ག་འདྲ་བྱེད་རེད། Has she found Has she found a new job? Has she found a new A new job? FOUD, found. She found new job. A new job. རེད་བ། A new job. འདི་དུས། Question mark. Question mark རྒྱག་དགོས་དོ། ཨོ་ཡ། Has she found a new job? མོ་གིས་ལས་ཀ་གསར་པ་ཞིག་ལས་ཀ་གསར་པ་ཞིག་རྙེད། ལས་ཀ་གསར་པ་ཞིག་རྙེད་འདུག་གས། རྙེད་སོང་ངས། རྙེད་སོང་བས་སོང་། རྙེད་སོང་ངས་ཟེར་བ། ཨོ་ཁེ། དེ་ནས་speak. Speak. Spoke. Spoke. Spoken. Spoken. ཨོ་ཁེ། Speak, spoke, spoken རེད་བ། Spoke, བྱས་ན་spoken གི་དུས་ད། He He has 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 spoken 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 very well. Spoken very well. Very well. ཡ་ཡག་པོ་རྒྱག་གི་འདུག་ཟེར་བ། སྐད་ཡ་ཡག་པོ་རྒྱག་གི་འདུག He spoke very well. He Okay. has spoken Children, very well. The children eat རེད་བ། Eat དང་། Eat བྱེད་ཚིག་གསུམ་པ་དེ་ག་རེ། Eaten. Eaten རེད་བ། Eat, ate, eaten. Children have རེད། Has རེད། Have, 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 have. Have ར། Children མང་ཚིག་ར། Have, E A Have T E N, eaten. Eaten. The whole apples. The whole apple. Whole ལབ་ན། Whole. གང་ཚང་། གང་ཆ་ཚང་། Apple ཚང་མ་ཟ་ཚར་བཞག་ཟེར། ཕྲུ་གུ་ཚོས་ར། ཟས་སོང་། ཕྲུ་གུ་ཚོས་apple ཚང་མ་ཟས་ཚར། The children have Okay. eaten Whole apples ར། Whole, Okay. Whole apples. ཡ་བྲིས་པ། བྲིས་པ་རེད་ཤག་ཨ་ནི་read, read. ཨ་ནི་ག་རེ། Read, write, read, write, read, wrote, write, write. བྲིས་པ་རེད། Read, read ཡིན་ས་ཡོད། Read, read, read. ཡ་བྲིས་སྟངས་གཅིག་པ་རེད་བ། བྲིས་སྟངས་གཅིག་པ་ཀློག་སྟངས་ཁག་རེད་བ། ཨོ་ཁེ། བྲིས་པ། བྱེད་པ་པོ་སུ་རེད་ད། མི་འདུག་ཨ། བྱེད་པ་པོ། བྱེད་པ་པོ་མི་འདུག་ད་བྱེད་པ་པོ་ག་རེ་བཟོ་བཞག་ང་ཚོ་བཟོ་བཞག་པ་རེད། We. ང་ཚོ་བཟོ་བཞག་ད་ང་ཚོ་ཡིན་ན་ག་རེ་བྱེད། Have we? Have we reading? Read. Have we read? Have we read? Have we read? Read many stories. Read many stories. ང་ཚོ་ཨ་ནི་སྒྲུང་མང་པོ་ཀློག་རེད་པས། སྒྲུང་མང་པོ་ཀློག་གི་རེད་པས། ཀློག་འདི་སོང་། Question འདི་མི་འདུག་ཨ། Not. Question mark. Not. ཨ་ལས་not རེད་དོ། ཨ་ལས། ཨ་ལས་འོ་ད་འདིར་ད། ད་འདི་ང་ཚོ་གི་ཀློག་ཡས་མ་རེད་པས་ཟེར་ལབ་དགོས་ད། ཨ་ལས་འོ་རེད། Haven't. ཀློག་ཡས་ག་འདྲ་དགོས་རེད། Haven't we read? Haven't we read? འོ་འདི། Haven't ར། Haven't we Haven't we read? Read many stories? Read many stories. Many story. ད་འདི་ལ་question mark ཡོད་རེད་བ། ཨོ། Haven't འདི་དྲི་བ་འདི་ལ་དགག་པའི་སྒོ་ནས་དྲི་བ་འདི་སླེབས་སོང་། ང་ཚོ་ཁ་སང་ཁ་ཉིན་དྲི་བ་ཚང་མ་ཨ་ནི་སྒྲུབ་པའི་སྒོ་ནས་དྲི་བ་ཅན་འདི་ལ་རོ། ཡང་དགག་པའི་སྒོ་ནས་དྲི་བ་གནང་ཡོད་ར། Haven't we read many stories? Haven't we read many stories? Haven't we read many stories? Okay. ད་དེ་འོག་མ་དེ་ཡིན་ད། Our team རོ། Win ག་རེ། Won, won. Won, won. Won, won. WON, WON རོ། Win, won, won. ད་ང་ཚོ་team ཟེར་ན་ང་ཚོ་ཧ་གོ་ར། ང་ཚོ་football team དང་ཅིག་team ཟེར་དོ། ང་ཚོ་སྡེ་ཚན་སྡེ་ཁག་ང་ཚོ་སྡེ་ཁག་ཟེར་བ། ང་ཚོ་སྡེ་ཁག་ཨ་ནི་the first prize. Prize ལབ་ན་རྔན་པ། རྔན་པ་རོ། རྔན་པ་དང་པོ་དེ་རག་སོང་། First prize. ཨང་དང་པོ་དེ་རག་སོང་། རྔན་པ་ཨང་དང་པོ་དེ་རག་སོང་། First ལབ་ན་དང་པོ་རོ། Prize ལབ་ན་Nobel Peace Prize ཟེར་དོ། ཞི་བདེ་གི་གཟེངས་རྟགས་ཟེར་དོ། Prize. Okay. རག་སོང་། ཐོབ་སོང་། ཐོབ་སོང་། ད་ཐོབ་པ་རོ། Win. ང་ཚོ་སྡེ་ཚན་ལ། ང་ཚོ་སྡེ་ཚན་ལ་ཨ་ནི་རྔན་པ་དང་པོ་དེ་ཐོབ་སོང་ཟེར་ན་ག་ལབ་རེད། Our team have won. Our team have རེད། Has རེད། Have won. Have. Has. Have. Has རེད་ད། Have. Has. གཅིག་རེད་བ། Team གཅིག་རེད་བ། ཨ་ལས། Team འདི་ནང་ལ་མི་མང་པོ་ཡོད་རེད་དེ། ག་རེ། Team ཁོ་རང་གཅིག་རེད་བ། ཨ་ལས། གལ་སྲིད་འདི་ལ་S སླེབས་སོང་ན་teams སླེབས་དགོས་རེད། ཨ་ནི་མང་ཚིག་ཆགས་ར། Our team has won the first prize. Our team has won the first prize. First. This one. Prize. ད་འདི་འོག་མ་དེ། འོག་མ་དེ་cat ལ། My little sister have got coat. Cat, cat གཅིག་པ། Cat ཟེར་ན་གཅིག་པ་གཅིག་ར། Cat, cat, cat རེད་བ། ཨ་ནི་ངའི་སྲིང་མོ་ཆུང་ཆུང་དེ། My little sister ར། Her finger with a knife. Knife ལབ་ན། གྲི། KNIVEFE ཟེར་ན་འདིར་ད་གྲི་རེད་ད་ར་བ། བྲིས་དུས་ཙམ་པ་ལ་K བྲིས་དགོས་རེད། ཀློག་དུས་ཙམ་པ་ལ། ཀློག་དུས་ཙམ་པ་knife. K ཡོང་། Knife, knife བྲིས་དགོས་ར། Okay, my little sister. My little sister has cut, cut, has cut her finger with a knife. གྲི་ཞིག་ངའི་གྲི་ཞིག་གིས་ངའི་སྤུན་ཀྱག་བུ་མོ་ཆུང་ཆུང་དེ་མོ་རང་གི་མཛུབ་གཏུབ་ཤག་ཀཊ་བྱས་བཟོས་ཤག་ཟེར་རོ། Okay. Little sister has cut her finger with a knife. ཕལ་ཆེར་ད་ཡག་པོ་རུ་ཆགས་སོང་བསམ་ས་ཅིག་ཡོད། ཆུ་ཚོད་ག་ཚོད་ཟིན་འདུག་བྱས་ན་ད་སྐར་མ་3་མ་གཏོགས་མི་འདུག་ལགས་སོ། ད་ཕལ་ཆེར་ད་ག་ཡིན་པ་འདྲ། ཨོ་ཁེ། ད་ད་ག་རེད། ལགས་སོ་རྣམ་པ་ཚོ། ད་དེ་རིང་ང་ཚོ་སློབ་ཚན་ད་ག་མཇུག་བསྒྲིལ་བ་བྱེད་ར། ལགས་སོ། ད་དེ་རིང་ཡང་སྤྱིར་བཏང་མང་པོ་ཞིག་ཆགས་སོང་། ཨ་ནི་ཡིན་ན་ལས་ད་དེ་འདྲའི་འགྲོ་བོ་ཅིག་སྦྱང་ཡ་ཡོད་རེད་བསམ་ས་ཅིག་ད་ངས་ངོ་སྤྲོད་བྱེད་པའི་ཁུལ་ཡིན་ད། ལགས་སོ་ཐུགས་རྗེ་ཆེ། ལགས་སོ་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཐུགས་རྗེ་ཆེ།